གཏམ་བཤད་པ་གསུམ་པ། གཏམ་བཤད་པ་གསུམ་པ་བདེ་སྐྱིད་ལགས། བརྗོད་གཞི་དལ་འབྱོར་སྐོར་ཡིན། གཏམ་བཤད་སྐར་མ་15། དྲི་བ་དྲིས་ལན་སྐར་མ་10་བཅས་བསྡོམས་པས་སྐར་མ་25་ནང་ལ་ཚར་བ་གནང་རོགས། གཏམ་བཤད་པའི་ངོ་སྤྲོད་སྙིང་བསྡུས། བདེ་སྐྱིད་ལགས་བོད་ཡུལ་དུ་སྐྱེས། འཛིན་གྲྭ་12་རྣམ་རྒྱལ་སློབ་གྲྭ་ནས་ཐོན། ཉེ་བའི་གཙུག་ལག་རབ་འབྱམས་པ་ལྡི་ལི་མཐོ་སློབ་ནས་ཐོན་རྗེས་སུ་བལ་ཡུལ་དུ་སློབ་གྲྭའི་དགེ་རྒན་ལོ་གཉིས་དང་། བོད་མིའི་སྒྲིག་འཛུགས་སྣེ་ལེན་ཁང་དུ་ལས་ཀ་ལོ་གཉིས་བྱས། 2007་ལོར་ཨ་རིར་འབྱོར་ནས། 2011་ལོར་ནིའུ་ཡོག་ཏུ་སྨན་ཞབས་ཚན་རིག་སློབ་གྲྭ་ཐོན། 2015་ལོར་མི་ནི་སོ་ཊ་རུ་ཉེ་བའི་སྨན་ཞབས་ཚན་རིག་གཙུག་ལག་རབ་འབྱམས་པ་ཐོན། ད་ལྟ་སྨན་ཞབས་ཀྱི་ལས་ཀ་བྱེད་ཞོར་ནང་ཆོས་ལམ་རིམ་དང་། རིགས་ལམ། སྨན་ཞབས་ཚན་རིག་གཙུག་ལག་རབ་འབྱམས་པའི་སློབ་སྦྱོང་བྱེད་བཞིན་པའི་ལོ་རྒྱུས་སྙིང་བསྡུས་སོ། Our third speaker is Dikila, who will deliver a 15-minute talk on Teljor, the precious human life, followed by a 10-minute Q&A session. Dikila was born in Nepal and completed her secondary education at Namgyal School. She then pursued higher education in India and earned her bachelor's degree from the University of Delhi. After completing her studies, she returned to Nepal, where she worked for 2 years as a school teacher and for an additional 2 years at the Tibetan Reception Center. In 2007, Dikila arrived in the United States. In 2011, she earned an Associate of Applied Science from LaGuardia Community College in New York. She later continued her education in Minnesota and, in 2015, earned a Bachelor of Science in Nursing from Metropolitan State University. Dikila currently works professionally in nursing. Alongside her professional responsibilities, she is continuing her academic and spiritual development. She is currently pursuing a Master's of Science in Nursing at the University of North Dakota and is also studying Buddhist philosophy, Lamrim, and related teachings. This concludes the brief introduction of our speaker. Please join me in warmly welcoming Dikila. ཐུགས་རྗེ་ཆེ། ཐོག་མ་གསན་གྱི་ཡོད་ན། གསན་གྱི་ཡོད་ན། ཐོག་མ་སྟོན་པ་ཐུབ་པའི་དབང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་དང་དགེ་འདུན་གྱི་སྡེ། ཨ་ནི་དམིགས་བསལ་ལ་རང་ལ་ཤེས་རབ་ཀྱི་མིག་སྦྱིན་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ། དེ་དག་ཐམས་ཅད་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་རིང་ངེད་ཀྱི་བརྗོད་བྱ་དལ་འབྱོར་གྱི་མི་ལུས་རིན་པོ་ཆེའི་སྐོར་ལ་ཁྱུག་ཙམ་གཏམ་བཤད་བྱེད་ཡ་ཡིན། ཨ་ནི་གཏམ་བཤད་འདི་འགོ་མ་བཙུགས་སྔོན་ལ། ད་གིན་ཞོགས་ཀས་རིན་པོ་ཆེ་མཆོག་ནས་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་ནང་བཞིན། ཁྱེད་རང་ཚོ་ཡི་ཀུན་སློང་ཕྱོགས་རེ་ན་ང་རང་གི་ཀུན་སློང་འགྲིམ་གྱི་ཡིན། བྱས་ཙང་ཨ་ནི་ཐོག་མ་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཞུ་ཡས་དེ་ལ། ཐོག་མ་ད་དཔལ་སྒྲོན་ལགས་ནས་བདག་གཞན་མཉམ་བརྗེ་གི་སྐོར་ལ་གཏམ་བཤད་གནང་སོང་། དེ་ནས་བདེ་ཆེན་ལགས་ཀྱིས་ཞི་གནས་ཐོག་ལ་གཏམ་གླེང་གནང་སོང་། ད་འདི་ཚོ་ཚང་མ་བརྗོད་བྱ་རྒྱ་ཆེ་ལ་གཏིང་ཟབ་པ་ཡིན་ན། འདི་ཚོ་ཚང་མ་འདི་ཚོ་སྒྲུབ་ཐུབ་པའི་རྒྱུ་གཙོ་བོ་གཅིག་སོ་སོ་ལ་ག་རེ་དགོས་ཡོད་རེད་ཞུས་པ་ཡིན་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་མཁན་དེ་སོ་སོ་རྒྱུད་ལ་དགོས་ཡ་དེ་གལ་ཆེན་པོ་རེད་དོ། ད་ང་རང་ཚོ་ཚང་མ་ད་ད་རིང་ངེད་ཀྱི་དམིགས་ཡུལ་དེ་ལ་ད་ང་ནང་བཞིན་ནང་གི་ཨ་མ་བྱེད། སྤུ་གུའི་ཨ་མ་ནང་བཞིན་ཅིག་གི་ལས་ཀ་བྱེད་ཀྱི་སློབ་སྦྱོང་བྱེད་ཀྱི་འདི་འདྲའི་ནང་ཆོས་བྱེད་ནས་དལ་འབྱོར་ངོས་བཟུང་ནས་འདི་ཐོག་ལ་རིག་པ་སྒྲིམ་ཐུབ་པ་ཡིན་ན། ཨ་ཁྱེད་རང་རྣམ་པ་ད་བྱེད་ཐུབ་པ་ཡིན་ད་ཡིན་བསམ་པའི་ད་ཕྱིར་ནང་ལ་ཕེབས་དུས་ག་ལ། སོ་སོ་ད་རིང་ང་ཚོ་དེ་གཏམ་བཤད་བྱས་པའི་གི་བརྗོད་བྱ་དེ་ཐོག་ལ་སོ་སོ་མགོ་ནས་ཅིག་རི་བིའུ་ཅིག་གནང་རོགས་གནང་། འདི་བྱེད་ཐུབ་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་དེ་ནས་ད་ང་ཚོ་ཐོག་མར་ང་ཚོ་སོ་སོ་སོ་ལ་དྲི་བ་ཅིག་ཨ་ནི་རང་གི་མི་ཚེ་འདི་སྟོང་ཟད་ཀྱི་སྟོང་པར་ཟད་པའི་རྣམ་ཐར་ཆགས་ས་རེད་དང་མ་རེད་ཅིག་སོ་སོ་སོ་ལ་དྲི་བ་དྲི་ཡས་བྱས། ཨ་ནི་ང་ཚོ་སྤྱི་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་དུས་ག་ལ་ཐེངས་མ་མང་པོ་གོ་ཡོད་ཀྱི་རེད། གུང་ཐང་རིན་པོ་ཆེ་གིས་ད་ཚིགས་བཅད་འདུག་ཨ། སོ་སོ་སོ་ལ་མཛུབ་གུ་བཙུགས་ནས་དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། བྱེད་དོ་བྱེད་དོ་ཟེར་ནས་20་ཐལ། མ་བྱུང་མ་བྱུང་ཟེར་ནས་ཅུང་ག་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་ལབ་ནས་གསུང་ཡ་ཞིག་འདུག་ད་དེ་སོ་སོར་མཛུབ་གུ་བཙུགས་ནས་ངའི་མི་ཚེ་འདི་སྟོང་པར་ཟད་པའི་རྣམ་ཐར་ཆགས་ས་རེད་དང་མ་རེད། འདི་སོ་སོ་སོར་སྐད་ཆ་དྲི་ཡས་ཅིག་ཆགས་བསྡད་ཤག་ད་ཡིན་ནའི་འདི་སྟོང་པར་ཟད་པའི་རྣམ་ཐར་མ་ཆགས་ཡས་ལ་ང་རང་ཚོ་ག་རེ་བྱེད་དགོས་འདུག་ཞུ་ན། དལ་འབྱོར་འདི་ངོས་བཟུང་དགོས་འདུག་དལ་འབྱོར་ངོས་བཟུང་བ་ཙམ་མ་ཟད། དལ་འབྱོར་འདི་ལ་སྙིང་པོ་ལེན་ཐུབ་པ་བྱེད་ཡས་ཅིག་ད་རིང་ང་རང་ཚོས་ཡིན་གཅིག་མིན་གཅིག་མི་ཚེ་འདི་ལ་བྱེད་མ་ཐུབ་པ་ཡིན་ན། ད་འདི་རྗེས་ལ་ད་ཕལ་ཆེར་ཁག་པོ་ཡིན་ས་རེད། ད་དམིགས་བསལ་ད་ལྟ་ང་ཚོ་རྒྱལ་བའི་བསྟན་པ་དང་མཇལ། ཨ་ནི་བླ་མ་དམ་པ་རྣམས་ཀྱི་ཞལ་ནས་གསུངས། ཆོས་ཐོས་ཡ་ཡོད་པ་བྱེད། ཨ་ནི་ཆོས་ཉམས་ལེན་བྱེད་ཡ་ཡོད་པའི་མཐུན་རྐྱེན་ཅིག་ང་རང་ཚོ་ཚང་མའི་རྒྱུད་ལ་ཕལ་ཆེར་ཚང་ཡོད་རེད་བསམ་གྱི་འདུག་ད་ང་རང་ཚོ་རེ་རེ་བྱས་ནས་ང་ཚོ་དཔྱད་ཞིབ་བྱེད་ཡ་ཡིན་ད། ད་དལ་འབྱོར་ལབ་ཡ་ཅིག་ཡོད་ལ། འདི་ལ་དལ་ལབ་ནི་ང་རང་ཚོ་ངོ་འཕྲོད་དགོས་ཡ་གཅིག་ཨ་ནི་འབྱོར་ལབ་ནི་ངོ་འཕྲོད་དགོས་ཡ་གཅིག་གཉིས་བྱས། དལ་ཞུ་ཡ་དེ་ད་ང་ཚོ་དལ་པོ་བྱས། ང་རང་ཚོ་ལ་ཁོམ་པ་ཡོད་རེད། དུས་ཚོད་ཡོད་རེད། ད་ཁོམ་པ་དང་དུས་ཚོད་དེ་ག་འདྲས་ཡོད་རེད་ཅེས་ཞུས་པ་ཡིན་ན། མི་ཁོམ་པ་བརྒྱད་ལས་ང་ཚོ་ཐར་བསྡད་ཡོད་རེད། ད་མི་ཁོམ་པ་བརྒྱད་དེ་ག་རེ་ག་རེ་རེད་ཞེས་ནས་ད་ངས་ཞུས་པ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ལས། ལོག་པར་ལྟ་བ་འཛིན་དང་དུད་འགྲོ་དང་། ཡི་དྭགས་ཉིད་དང་དམྱལ་བར་སྐྱེས་པ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེས་དང་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་གང་ཡང་རུང་བ། ད་འདི་ནང་ལ་བརྒྱད་འདུག་བ། ལོག་པར་ལྟ་བ་འཛིན་པ། སངས་རྒྱས་དཀོན་མཆོག་གསུམ་ཁས་མ་ལེན་མཁན། ཨ་ནི་ལས་རྒྱུ་འབྲས་ཁས་མ་ལེན་མཁན་འདི་ཚོ་ཡིན་ན་ད་ལོག་པར་ལྟ་བ་འཛིན་པ། ཨ་འདི་ཕལ་ཆེར་ང་རང་ཚོ་འདི་ནང་སུ་གཅིག་ཡོད་ཀྱི་མ་རེད། འདི་འདྲ་ཡིན་པ་ཡིན་ན་ད་རེས་འདིར་འཛོམས་ཀྱི་མ་རེད་བ། ཨ་ནི་དུད་འགྲོ་དང་། གཉིས་པ་འདི་དུད་འགྲོ། ད་དུད་འགྲོ་ལབ་འདི་ད་ང་རང་ཚོ་ཧ་གོ་གི་རེད་ད། སེམས་ཅན་ད་ལྟ་མང་པོ་གཅིག་ལ་ཁྱེད་རང་སྐྱབས་འགྲོ་སྦྱང་ཤོག་ཨ། ལས་རྒྱུ་འབྲས་སྦྱང་ཤོག་ཨ་ལབ་ནི། ཆུ་ཚོད་10་20་ག་ཚོད་ཅིག་མར་འགྲེལ་བཤད་རྒྱབ་པ་ཡིན་ནའི་ཁོ་ཚོ་ལ་འཛུལ་ཐུབ་ཀྱི་མ་རེད། ད་ཡིན་ནའི་ང་རང་ཚོ་དལ་བ་བརྒྱད་འདི་དང་འབྱོར་པ་10་འདི་ཚང་བསྡད་པ་ཡོད་ཙང་། ད་ད་རིང་འདིར་མཐུན་སྒྲིལ་བླ་མའི་རྣལ་འབྱོར་གྱི་ལུང་རིན་པོ་ཆེ་རྩ་ནས་ཞུ་ཡས་བྱུང་། ཨ་ནི་འདིའི་ནང་དོན་འདི་མགོ་ཚོས། ཨ་ནི་ད་རིང་འདི་ནས་མར་འཁྱེར་ནས་འགྲོ་དུས་སོ་སོ་གི་ཉམས་ལེན་བྱེད་ཡས་ཅིག་ཡོད་བསམ་ནས་འགྲོ་ཡ་ཅིག་འདུག་བ། ང་རང་ཚོ་བསམ་བློའི་ནང་ལ། ཨ་ནི་འདི་ནས་གསུམ་པ་འདི་ཡི་དྭགས། ད་ཡི་དྭགས་ལབ་ན་ད་སྤྱིར་བཏང་ང་ཚོ་དངོས་སུ་མཐོང་ཡ་ད་ཁག་པོ་ཡིན་གྱི་རེད། ད་ས་ཆ་འགའ་ཤས་ལ་ད་ཡོད་པ་འདྲ་པོ་འདུག་སྟེ། སྤྱིར་བཏང་ཁག་པོ་ཡིན་གྱི་རེད། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། ད་ག་དུས་ཡིན་ནའི་གྲོད་ཁོག་ལྟོགས་པ་དང་སྐོམ་པའི་སྡུག་བསྔལ་རེད་ཟེར་ནས་ལམ་རིམ་ནང་གསུངས་འདུག་བ། འདི་ནས་དམྱལ་བ། དམྱལ་བ་ད་ངན་འགྲོ་ནང་ལོགས་ནས་ཁག་ཤོས་ཅིག་རེད་བ། ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། དེ་ནས་རྒྱལ་བའི་བཀའ་མེད་པ་གསུང་དུས་ད་སངས་རྒྱས་ཀྱི་ཆོས་གོ་ཡ་མེད་པའི་ས་ཆ་དེ་འདྲས། ཡུལ་མཐའ་འཁོབ་ཟེར་གྱི་རེད་བ། བྱས་ཙང་ཆོས་ཚིག་ནང་ལོགས་ཞུས་ཡིན་ན། ཀླ་ཀློར་སྐྱེས་དང་གླེན་ཞིང་ལྐུགས་པ། ཨ་ནི་དབང་པོ་མ་ཚང་ཡ་ཀླ་ཀློ་དེ་འདྲ་ཡིན་ན་ནི་ཆོས་བྱེད་ཐུབ་ཡས་ཀྱི་ཁག་པོ་རེད་བ། ཨ་ནི་འདི་ནས་ཚེ་རིང་ལྷ་ཉིད། ད་འདི་དྲི་བ་ཅིག་ཡོང་དོ་ཧོ་རེད། ལྷ་གི་ལུས་རྟེན་ཐོབ་པ་ཡིན་ན་མི་ལས་མཐོ་བ་མ་རེད་པས། ད་ཡིན་ན་འདིའི་ལྷ་ནང་ལོགས་ལ་ཡང་ལྷ་གི་འདི་མང་པོ་ཡོད་ས་རེད། མ་འདྲ། འདོད་ལྷ། ཨ་ནི་འདུ་ཤེས་མེད་པའི་ལྷ་ལབ་ཡ་དེ་འདྲ། འདི་འདྲའི་རིགས་ལ་སྐྱེས་པ་ཡིན་ན་ནི་ད་ཆོས་བྱེད་ཀྱི་གོ་སྐབས་ཡོད་མ་རེད་ཞེས་ལམ་རིམ་ནང་ལ་གསུངས་བཞག་པ། ད་དལ་བ་ང་ཚོ་མི་ཁོམ་པ་བརྒྱད་འདི་ནས་ཐར་འདུག་མི་འདུག་སོ་སོར་ཅིག་གཟིགས་དང་། འདི་ཐར་ཡོད་ན་ང་ཚོ་དལ་འབྱོར་དལ་བ་བརྒྱད་འདི་སོ་སོར་ཚང་བསྡད་ཡོད་རེད། དེ་ནས་ད་དལ་བ་བརྒྱད་འདི་བྱས། ཨ་ནི་འདི་ནས་འབྱོར་བ་10། འབྱོར་བ་ལབ་དུས་ག་ལ་མཐུན་རྐྱེན་གསུང་གི་འདུག་ཨ། མཐུན་རྐྱེན་འདི་ག་རེ་དགོས་འདུག་ལབ་ན། སོ་སོའི་ངོས་ནས་མཐུན་རྐྱེན་ལྔ། ཨ་ནི་ཕྱི་ལོགས་ཀྱི་ངོས་ནས་མཐུན་རྐྱེན་ལྔ། རང་འབྱོར་ལྔ་དང་གཞན་འབྱོར་ལྔ་ཞེས། ཨ་ནི་སོ་སོའི་ངོས་ནས་ཚང་དགོས་ཡས་ཀྱི་མཐུན་རྐྱེན་ལྔ་ག་རེ་ག་རེ་རེད་ཤག་ཟེར་ན། མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། མི་ཡིན་པ། མི་ནི་ང་རང་ཚོ་ཚང་མ་རེད་བ། ཨ་ནི་འདི་ནས་ དབུས་སྐྱེས་ལབ་ན་ཡུལ་དབུས་སུ་སྐྱེས་པ། ད་ཡུལ་དབུས་སུ་སྐྱེས་པ་ཟེར་དུས་ག་ལ་ད་དགེ་སློང་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས་ཨེ་འདྲ་གསུང་གི་ཡོད་ས། ད་དགེ་སློང་གི་དགེ་འདུན་གྱི་སྡེ་ཡོད་ས། སངས་རྒྱས་ཀྱི་ཆོས་ཞུ་ཐུབ་ས་དེ་འདྲས་ཡུལ་དབུས། དབང་པོ་ཚང་བ། ང་རང་ཚོ་དབང་པོ་ཚང་བ། ཨ་ནི་ལས་མཐའ་མ་ལོག་ལབ་ཡ་དེ་མཚམས་མེད་ལྔ་གི་ལས་མ་བྱས་པ། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད། དགྲ་བཅོམ་པ་བསད་པ། དགེ་འདུན་གྱི་དབྱེན་བྱས་པ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་འབྱུང་བ། མཚམས་མེད་ལྔ་གི་ལས་ལ་དེ་མཚམས་མེད་ལབ་དུས་བ་ལ་འདི་འདྲའི་ལས་ཀ་བྱས་པ་ཡིན་ན་ཁ་ཐུག་དམྱལ་བ་ལ་མར་སྐྱེ་ཡས་ཀྱི་ལས་ཀ་འདི་འདྲའི་ང་ཚོ་བྱས་མེད་ཙང་། ད་རེས་ང་རང་ཚོ་འདིར་རུག་རུག་བྱས་ནས་ཨ་ནི་སྐྱབས་རྗེ་བྱ་དོ་རིན་པོ་ཆེའི་སྐུ་མདུན་ནས་དབང་ཞུ་ཡས་རེད། གསུང་ནས་ཐོས་ཡས་ཡོད་ར། འདི་རང་འབྱོར་ལྔ་བྱས་སོ་སོའི་ངོས་ནས་སྒྲུབ་དགོས་ཡས། ད་གཞན་འབྱོར་ལྔ་ཕྱི་ལོགས་ནས་སྒྲུབ་དགོས་ཡས་མཐུན་རྐྱེན་ལྔ་ག་རེ་ག་རེ་རེད་ཤག་ཟེར་ན། སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གནས་དང་དེའི་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེ་བའོ། འདི་ལྔ། སངས་རྒྱས་བྱོན་པ། ད་བཅོམ་ལྡན་འདས་དངོས་སུ་འཇིག་རྟེན་འདིར་བྱོན་པའི་སྐབས་ལ་ད་ང་རང་ཚོ་ཡོད་ག་ལ་བར་ད་འདི་དུས་འདི་མཇལ་བྱུང་ཡོད་མ་རེད་དེ། ད་ལྟ་ད་སངས་རྒྱས་དང་མཉམ་པ་དགེ་བའི་བཤེས་གཉེན་བླ་མ་དམ་པ་རྣམས་ད་ལྟ་དངོས་སུ་བཞུགས་ཡོད་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཡིན་ནའི་རེད། ཨ་ནི་དངོས་བཞུགས་བྱ་དོ་རིན་པོ་ཆེ་མཆོག་ཡིན་ནའི་རེད། ཨ་ནི་ང་རང་ཚོ་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་དམ་ཆོས་སྟོན། ཨ་ནི་ཁོ་རང་ཚོ་གི་ཆོས་མ་ད་ང་རང་ཚོ་འདྲ་བོ་ཡིན་ན་ད་ལམ་རིམ་འཛིན་གྲྭ་འགྲོ་གི་ཡོད་རེད། གྲུབ་མཐའ་འཛིན་གྲྭ་འགྲོ་གི་ཡོད་རེད། སྤྱོད་འཇུག་འཛིན་གྲྭ་འགྲོ་གི་ཡོད་རེད། ད་འདི་ཚོ་ལ་ལྟ་ནི་ད་ང་ནང་པའི་ཆོས་འདི་ཚོ་ཐོས་ནི་ཐོས་བསམ་སྒོམ་གསུམ་བྱེད་ཡས་ཀྱི་གོ་སྐབས་བྱུང་གི་ཡོད་རེད་བ། བསྟན་པ་གནས་པ། བསྟན་པ་གནས་པ་ད་ང་རང་ཚོ་དགེ་འདུན་གྱི་སྡེ་དེ་མཇལ་ཡས་འདུག་བླ་མ་སྐྱབས་རྗེ་བྱ་དོ་རིན་པོ་ཆེ་དེ་མཇལ་ཡས་འདུག་དགེ་བའི་བཤེས་གཉེན་རྣམ་པ་མཇལ་ཡས་འདུག་སངས་རྒྱས་ཀྱི་བསྟན་པ་ད་ལྟ་གནས་བསྡད་ཡོད་རེད་བ། ཨ་ནི་འདི་ལ་རྗེས་སུ་འཇུག་མཁན། ཨ་ནི་འདི་ནས་གཞན་ཕྱིར་སྙིང་ནས་བརྩེ་བའོ་ལབ་དུས་ག་ལ་ད་མཐུན་རྐྱེན་སྦྱར་མཁན་དེ་ཚོ་ཡིན་ནི་རེད། མཐུན་རྐྱེན་སྦྱར་མཁན་ལབ་དུས་དཔེ་ཆ་ནང་ལ་ཟེར་དུས། ག་ས་ད་སྦྱིན་བདག་རྣམ་པ་དེ་ཚོ་གསུང་གི་ཡོད་ས་རེད། ད་ང་རང་ཚོ་འདྲ་བོ་ལ་བརྩིས་པ་ཡིན་ན། ད་མི་ཚང་གཅིག་གི་ནང་ལོགས་ལ་ང་ནང་བཞིན་གྱི་ནང་པའི་ཆོས་སྦྱང་འདོད་ཡོད། དེ་ལ་དོན་གཉེར་བྱེད་འདོད་ཡོད་ན། ཨ་ནི་ནང་གི་པ་ཕས་རྒྱབ་སྐྱོར་བྱེད་ཡ་འདྲ་བོ། ཨ་ནི་འོ་འདི་ཚོ་ད་ཕལ་ཆེར་འདི་ལ་བརྩི་བ་མེད་འགྲོ། ད་ང་རང་འདྲ་བོ་ལ་དཔེ་བཞག་ན་ད་འདི་འདྲ་རེད་ཤག་བསམ་པའི་ཚོར་བ་ཅིག་སླེབས་སོང་། དེ་ནས་ད་དལ་འབྱོར་ད་འདི་ང་ཚོ་དལ་འབྱོར་ངོས་བཟུང་བ་རེད་ར། དལ་བ་བརྒྱད་དང་འབྱོར་བ་10་ཞེས་ང་རང་ཚོ་ལ་ཚང་འདུག་བསམ་པའི་ཚོར་བ་འདི་བྱས། དེ་ནས་དལ་འབྱོར་འདི་དོན་ཆེན་པོ་ག་རེ་བྱས་ནས་ཡིན་པ། དོན་ཆེན་པོ་ཡིན་པའི་རྒྱུ་མཚན་འདི་གནས་སྐབས་ལ་ལྟོས་ཏེ་དོན་ཆེ་བ་དང་མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ། ང་ཚོའི་གནས་སྐབས་ལ་ཐོབ་དགོས་ཡ་དེ་ག་རེ་རེད་ཞུས་ན། བདེ་འགྲོ། གནས་སྐབས་བདེ་འགྲོ་ཐོབ་དགོས་ཡ། བདེ་འགྲོའི་གི་བདེ་འགྲོ་མི་ལུས་རིན་པོ་ཆེ་མ་ཐོབ་པ་ཡིན་ན་རོ། ཆོས་བྱེད་ཡས་ཀྱི་སྐལ་བ་ཕུན་སུམ་ཚོགས་པ་དེ་ཁག་པོ་ཡིན་ས་རེད། སྤྱིར་བདེ་བ་ལ་ང་ཚོ་ད་བདེ་འགྲོ་གསུམ་ལ་མི་ལྷ་མི་ལྷ་མ་ཡིན་གསུང་གི་ཡོད་རེད། ལྷ་མ་ཡིན་ལ་ནི་ད་དམག་འཁྲུག་གི་དེ་འདྲས་མང་པོ་ག་དུས་ཡིན་ནའི་དེ་འདྲས་ལ་བྱས་དུས་ཚོད་ཡོད་མ་རེད་གསུང་གི་འདུག་ལམ་རིམ་དཔེ་ཆ་ནང་ལོགས་ལ། ཨ་ནི་ལྷ་ནང་ལོགས་ལ་ནི་འདུ་ཤེས་མེད་པའི་ལྷ། འདོད་ལྷའི་ལྷ་དེ་འདྲས་ཡིན་ན་ནི་ཆོས་བྱེད་ཡས་ཀྱི་གོ་སྐབས་ཡོད་ས་མ་རེད། བྱས་ཙང་ད་ང་རང་ཚོ་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པའི་གང་ཟག་གཅིག་གིས་གནས་སྐབས་ཀྱི་མངོན་མཐོ་ཐོབ་ཐུབ་ཡ་ཡིན་ས་རེད། ཨ་ནི་དབུ་མ་རིན་ཆེན་ཕྲེང་བ་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་འདི་གསུངས་ཤག་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུངས་ཡས་ཤིག་འདུག་ཨ་ནི་ད་འདི་ཚུལ་ཁྲིམས་ཡག་པོ་བྱས་ནས་བསྲུངས་པ་ཡིན་ན་ཨ་ནི་བདེ་འགྲོ་ཐོབ་ཀྱི་རེད། ང་ཚོ་མིའི་ལུས་རྟེན་འདི་གི་སྐབས་ལ་ཨ་ནི་མངོན་མཐོ་ཐོབ་ཡ་ལ་འབད་བརྩོན་མུ་མཐུད་ནས་བྱེད་ཐུབ་ཡ་ཡོད་རེད་ཞེས་ནས་གསུངས་ཡོད་ས་རེད། ཨ་ནི་འདི་ནས་མཐར་ཐུག་ངེས་ལེགས་ལ་ལྟོས་ཏེ་དོན་ཆེ་བ། ད་ང་ཚོ་མཐར་ཐུག་གི་དམིགས་ཡུལ་འདི་ག་རེ་རེད་ལབ་ན་ཐར་པ་ཐམས་ཅད་མཁྱེན་པ་སྒྲུབ་ཡས། སྤྱིར་ཐར་པ་སྒྲུབ་ཡས། ཨ་ནི་དེ་ནས་འདི་ལས་ཡར་ཐོབ་ཕྱིན་ན་ཐམས་ཅད་མཁྱེན་པ་སྒྲུབ་ཡས། འདི་ཐོབ་པ་འདི་ཡང་དལ་འབྱོར་མི་ལུས་རིན་པོ་ཆེ་ལ་བརྟེན་ནས་ཐོབ་པ་མ་གཏོགས་གཞན་པ་ཅིག་ཡོད་ས་མ་རེད། ཨ་ནི་འདི་གི་དཔེ་མཚོན་ལ་ད་ང་ཚོ་ད་ལྟ་རྗེ་བཙུན་མི་ལ་རས་པ་ཁོང་ད་དྭགས་པོ་དོན་གསལ་རེད་བ། ང་རང་ཚོ་ཚང་མས། འདི་ནས་ད་ང་ཚོ་དལ་འབྱོར་ངོས་བཟུང་བྱས། འདི་ནས་དལ་འབྱོར་དོན་ཆེ་བ་བྱས། ད་ཡིན་ནས་འདི་ཚོ་གཉིས་ངོ་འཕྲོད་ཚར་ནས་ད་དལ་འབྱོར་འདི་རྙེད་དཔེ་ཁག་པོ་རེད། ག་རེ་བྱས་ནས་རེད། རྒྱུ་མཚན་འོན་ཏེ་སྤྱོད་འཇུག་ལས་འདི་གསུངས་བཞག་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བ་ག་ལ་འགྱུར་གསུངས་བཞག་པ། དེ་འདི་སྤྱོད་འཇུག་ནང་ལོགས་ལ་གསུང་དགོས་ཡ་དེ། ཁོ་རང་གིས་གསུངས་པ་ཡི་རྒྱུ་མཚན་ག་རེ་ཡིན་ན་ཟེར་བ། དལ་འབྱོར་དེ་འདི་འདྲས་ཐོབ་ཁག་པོ་ག་འདྲས་ཡིན་ན་ཟེར་ན། འདི་ལ་རྒྱུའི་སྒོ་ནས་རྙེད་དཀའ་བ། དཔེ་ཡི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ། ཨ་ནི་རྒྱུ་ཡི་སྒོ་ནས་རྙེད་དཀའ་བ་ལ་དལ་འབྱོར་ཐོབ་པ་འདི་ལ་རྒྱུ་ག་རེ་ག་རེ་ཚང་དགོས་རེད། ཨ་ནི་འདི་ལ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཀྱི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་དགོས་འདུག་ཨ། ཚུལ་ཁྲིམས་སྤྱིར་བཏང་བདེ་འགྲོ་མངོན་མཐོའི་ལུས་རྟེན་ཐོབ། མངོན་མཐོའི་ལུས་རྟེན་ཙམ་ཐོབ་པ་ལ་ཚུལ་ཁྲིམས་སྣ་གཅིག་མི་ཞུ་མེད་ནས་སྒྲུབ་དགོས་ཡོད་ན། དལ་བ་བརྒྱད་དང་འབྱོར་པ་10་ལྡན་པའི་མི་ལུས་རིན་པོ་ཆེ་འདི་ཐོབ་པ་ལ། ད་ལྟ་འདི། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཡས། འདིའི་ཐོག་ལ་སྦྱིན་སོགས་ཀྱི་གྲོགས་བྱེད་ཡས། ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཡས་གསུམ་ཚང་དགོས་ཡོད་ས་རེད། ཨ་ནི་འདི་ནས་དཔེ་ཡི་སྒོ་ནས་རྙེད་དཀའ་བ་ལ། ཨ་ནི་ད་ལྟ་མདོ་ལས་ད་ལྟ་ད་འདི་ཕལ་ཆེར་ཚང་མས་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་མི་ལུས་རིན་པོ་ཆེ་ཐོབ་ཡས་འདི་ག་ཚོད་ཀྱི་དཀའ་ལས་ཁག་པོ་ཡིན་མེད། དཔེའི་སྒོ་ནས་རྙེད་ཡས་འདི། ད་རྒྱ་མཚོའི་གཏིང་ལ་རུས་པའི་ཞ་ར་ཅིག་ཡོད་རེད། ཨ་ནི་ཁོ་ལོ་བརྒྱ་རེ་བརྒྱ་རེ་ལ་ཐེངས་མ་རེ་རེ་རྒྱ་མཚོའི་ཁ་ལ་ཡར་ཡོང་གི་ཡོད་རེད། ཁོ་རྒྱ་མཚོ་ཁ་ལ་ཡོང་དུས་ཨ་ནི་རྒྱ་མཚོའི་ཁ་ལ་ད་ཤིང་ཅིག་ཡོད་ས་རེད། ད་ཕ་ལེཊ་ཤིང། འདི་ནང་ལོགས་ཤིང་འདི་ལ་བུ་ག་ཅིག་ཡོད་ས་རེད། ཨུ་ཁུང་ཅིག་ཨ་ནི་རུས་སྦལ་འདི་ཡར་ཡོང་། རུས་སྦལ་འདི། ཤིང་འདི་གི་ཨུ་ཁུང་འདི་ལ་སོ་སོ་མགོ་འདི་ཏག་ཏག་ཁེལ་ཐུབ་པ་བྱེད་ཀྱི་ཀོན་ཌི་ཤན་འདི་དཔེ་ཉུང་ཉུང་རེད་བ། སྤྱིར་བཏང་རུས་སྦལ་འདི་ཞ་ར་བྱས། དེ་ནས་ལོ་བརྒྱ་བརྒྱ་ལ་ཐེངས་མ་གཅིག་མི་ཞིག་ཡོང་གི་མེད་པ་བྱས། དེ་ནས་ཤིང་འདི་གའི་ས་ཆ་གཅིག་ལ་གནས་བསྡད་ཀྱི་ཡོད་ན་ནི་ཡང་གཅིག་རེད་བ། སྐད་ཆ་ཤོད། འདི་ག་དུས་ཡིན་ནའི་གཡོ་བསྡད་མཁན་ཅིག་ཡོད་ས་རེད། ད་འདི་ཚང་མ་འཛོམས་པ་གཅིག་ཕལ་ཆེར་ཧ་ཅང་ཁག་པོ་ཡིན་ས་རེད། ཨ་ནི་འདི་ནས་དགེ་བཤེས་པོ་ཏོ་བ་རིན་པོ་ཆེ་གིས་གསུང་ཡ་གཅིག་ལ། མི་ལུས་འདི་ཐོབ་ཁག་པོ་ག་ཚོད་རེད། དཔེ་གི་ཐོག་ནས་ཞུས་པ་ཡིན་ན། ཁྱེད་རང་ལག་པ་ལ་སྲན་མ་སྲན་མ་གང་ཉར། སྲན་མ་འདི་གྱང་ལ་གཏོར་བ་ཡིན་ན་གྱང་གིས་སྲན་མ་འདི་འཇུས་ནས་བསྡད་ཀྱི་རེད་པས། འདི་ག་ཟིག་གི་ཁག་པོ་ཡིན་ས་རེད། ད་འདི་ད་ངས་ད་ལྟ་འདི་ནས་མར་ཞུས་བསྡད་དེ་སྤྱི་བཏང་སོ་སོ་ལ་ཚུར་ཁ་ནང་འཁོར་ནས་ལྟ་ཡག་གི་ལས་ཀ་ཅིག་རེད་ཤག་གི། སྐར་མ་གཅིག་གཉིས་ནང་ལ་མཇུག་བསྡུ་གནང་རོགས། འདི་ནས་ངོ་བོའི་སྒོ་ནས་རྙེད་དཀའ་བ། ད་ངོ་བོ་ལབ་ན་གྲངས་ཀའི་ཐོག་ནས། འདི་མི་ལུས་རིན་པོ་ཆེ་གི་ཐོབ་པའི་གྲངས་ཀ་དང་མི་ལུས་རིན་པོ་ཆེ་མ་ཡིན་པའི་གྲངས་ཀ་གཉིས་བརྩིས་པ་ཡིན་ན། ད་མི་ལུས་རིན་པོ་ཆེ་དེ་ཧ་ཅང་གི་དཀོན་པོ། ད་ང་ཚོ་དཔེ་མཚོན་ཅིག་ཞུས་པ་ཡིན་ན། ཁྱེད་རང་ས་ལ་རེད་བ། ཤོག་བུ་གཅིག་སྒང་ལ་ཅི་ནི་ཏིས་ཅིག་གཏོར་ནས་བཞག་པ་ཡིན་ན། སྤ་ར་གང་ག་ལ་འདི་སྒང་ལ་འབུ་གྲོག་མ་ག་ཚོད་འཁོར་གྱི་མི་འདུག་ད་ཡིན་ནའི་འདི་ཤོག་བུ་འདི་སྒང་ལ་མི་ལངས་ལ་ཡིན་ན་མི་གཅིག་གིས་ལས་སླ་པོ་ལངས་ཐུབ་ཀྱི་མ་རེད་བ། ད་འདི་འདྲས་ཁྱེད་རང་ཚོ་ཕར་ཚུར་ད་ཀམ་པེར་བྱེད་དགོས་རེད་བ་ཕར་ཚུར། ཨ་ནི་ད་ག་ནང་བཞིན་ཡང་ལམ་རིམ་ནང་ཆོབ་ཚ་པོ་ཅིག་ལ་ག་རེ་གསུངས་འདུག་ལབ་ན། སྔོན་མ་སོག་པོ་དགེ་བཤེས་ལགས་ཅིག་གིས་ད་དལ་འབྱོར་གྱི་སྐོར་ལ་གསུངས་བསྡད་དུས་རྒྱ་མི་ཅིག་གིས་འདི་འདྲས་ཞུས་པ་རེད་ས། རིན་པོ་ཆེ་དགེ་བཤེས་ལགས་རྒྱ་ནག་ལ་ཕེབས་མྱོང་ཡོད་མ་རེད། རྒྱ་ནག་ལ་མི་ག་ཚོད་དགོས་ཀྱི་ཡོད་རེད་ཟེར་འདྲས་གསུངས་པ་རེད་ཟེར་བ། ད་ཡིན་ནའི་འདི་མིག་ཕྱི་ལོགས་ལ་ལྟ་ཡ་མ་རེད་བ། མིག་སོ་སོ་ནང་ལོགས་ལ་ཁ་འཁོར་ནས་ང་རང་ལ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་འདུག་མི་འདུག་འདི་ལ་དོན་ཆེན་པོ་རེད་འདུག་མི་འདུག་འདི་ལ་སྙིང་པོ་ལེན་དགོས། སྙིང་པོ་ལེན་ཐུབ་ས་རེད་མ་རེད། འདི་སོ་སོ་དྲི་བ་དྲིས་ཡ་རེད་བ། ཨ་ནི་འདི་ནས་ད་ང་རང་ཚོ་དམིགས་བསལ་གྱི་ད་མི་ནི་སོ་ཊ་ས་གནས་རེད། ད་ཕྱི་ལོགས་ད་ངས་ཞུ་ཤེས་ཀྱི་མེད་དེ། ཡིན་ནའི་དེ་ལ་ད་གུང་ཐང་རིན་པོ་ཆེ་གི་སྒོ་ནས། དལ་བའི་རྟེན་ཐོབ་དགེ་བའི་རྟེན་དང་མཇལ། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བས། ཕྱི་བཤོལ་སྤོངས་ཏེ་སྙིང་པོ་ལོན་ཞིག་ཨང་གསུངས་ནས་ཁོ་རང་ཚོས་ཐུགས་བརྩེ་བ་ཆེན་པོས་ཀྱང་ང་རང་ཚོ་ལ་བསླབ་བྱ་རེད་འདུག་ཧ། འོ་འདི་བྱས། དེ་ནས་ཨ་ནི་འདི་ཅིག་ཞུ་འདོད་བྱུང་སོང་། ད་སྤྱིར་བཏང་ང་རང་ཚོ་ཚང་མ་ཕ་མ་རེད། ད་ཕྲུ་གུའི་དོན་དག་ལ་གང་དྲག་དྲག་གང་ཡག་ཡག་ལས་ཀ་བྱེད་ནའི་རེད། ཌ་བལ་ཊའིམ་བྱེད་ནའི་རེད། ད་འདི་ཕྲུ་གུའི་དོན་དག་བྱེད་ཀྱི་ཡོད་རེད་བ། ད་འདི་བྱེད་པ་ལ་ད་ནོར་འཁྲུལ་ཡོད་མ་རེད་དེ། ཡིན་ནའི་ད་འདི་ནང་ལོགས་ལ་བསམ་བློ་གཅིག་ཡང་བསྐྱར་གྱིས་བཙུགས་ནས། ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཞལ་ནས་ག་རེ་གསུངས་ཤག་ལབ་ན། སྒྲུབ་པའི་རྒྱུ་རྫས་འུ་ཅག་ལ་བཞག་ནས། ད་སོ་སོས་བསགས་པའི་རྒྱུ་ནོར་ཚང་མ་ད་ཕྲུ་གུ་དོན་དག་ལ་མར་བཞག་བསགས་པའི་སྡིག་ལྟུང་ཕ་མ་རང་གིས་ཁུར། སོ་སོས་བསགས་བཞག་རྒྱུ་སྡིག་པ་སོ་སོས་ཁྱེར་འགྲོ་ཡ་རེད་བ། ཕ་མ་དང་ད་རིགས་དྲུག་གང་ཞིག་ན། ད་ལྟ་རིགས་དྲུག་གང་ཞིག་ན། སྐྱིད་སྡུག་ཅི་འདྲ་མྱོང་བ་སུ་ཡིས་ཤེས་ལབ། ཨ་རང་ཡིན། རྗེས་ལ་བསྔོ་བ་བྱེད། བསྔོ་བ་འདི། སྟོན་པ་བླ་ན་མེད་པའི་སྟོན་པ་དང་མཇལ་བ་དེ་འདྲའི་བཤེས་གཉེན་དྲིན་ཡིན་གྱི། དགེ་བ་འདི་ཡང་སེམས་ཅན་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུར་བསྔོ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་བའི་ཕྱིར། ས་དང་ལམ་གྱི་ཡོན་ཏན་རབ་དང་། རྡོ་རྗེ་འཆང་གི་གོ་འཕང་ལ་བཀོད་ཤོག་ཐུགས་རྗེ་ཆེ། ཁྱེད་ལབ་ཡག་པོ་རེད། དྲི་བ་གཏོང་མཁན་སུ་ཡོད་ན་དྲི་བ་གཏོང་རོགས་གྱིས། དྲི་བ་གཏོང་བའི་སྐབས་སུ་སོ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 ་ཡིས་ང་དྲི་བ་ཡག་པོ་ཅིག་གཏོང་དགོས་མ་བསམ་པ་གྱིས་རོགས། ག་རེ་ཡོད་ན་འགྲིག་རེད། དྲི་བ་གཏོང་བའི་སྐབས་ལ་རོགས། རྣམ་པ་ལྷན་རྒྱས་ཚོ་དྲི་བ་གཏོང་མཁན་སུ་ཡོད་ན་ལག་པ་བཀྱག་རོགས་གྱིས། ཨ་ནི་འདི་འདྲའི་གི་དེ་རིང་སྐྱབས་རྗེ་བྱ་དོ་རིན་པོ་ཆེ་གདན་ལ་ཕེབས་པའི་སྐབས་སུ། སོ་སོ་གི་གཏམ་བཤད་དང་འདི་བྱེད་མ་ཐུབ་ན་ཡང་དྲི་བ་ཅིག་གཏོང་ས་རག་ན། གོ་སྐབས་རང་ཡག་པོ་རང་མ་འོངས་པ་ལ་རིན་པོ་ཆེ་ཕེབས་པའི་སྐབས་སུ་གཏམ་བཤད་འདི་འདྲ་བྱེད་ཐུབ་པ་ཅིག་ད་ལྟ་དེ་ནས་མར་གཏམ་བཤད་གནང་མཁན་ཚང་མ་རྣམས་ལ་རྗེས་སུ་ཡི་རང་དང་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་གིས་ཡག་པོ་གསུངས་སོང་། དེ་ད་ངའི་གི་དྲི་བ་དེ་དེ་ཡིན། ད་ལྟ་ང་ཚོ་ག་རེ་དལ་འབྱོར་དང་དལ་འགྲོ་ལབ་ཡ་ཅིག་ཡོད་ར། དལ་འགྲོ་དེ་ཁོ་གཉིས་ཀྱི་ཁྱད་པར་ག་རེ་ཡིན་ན་དེའི་ཐོག་ལ་འགྲེལ་བཤད་ག་རེ་སྐྱོན་ཐུབ་ཡིན་ན། དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་དང་ག་ས། མདོ་སྔགས་བཀའ་ཤན་མ་ཁྱེར་ན་ག་རེ་རྫ་ཆུ་ཅི་བྱ་ལས་ཅིག་ཡོད་རུང་དེའི་གི་དེ་འདྲའི་ཅིག་ཐོག་ནས་ང་རང་ཚོ་གི་ད་ལྟ་བོད་པ་དེ་ཚོ་གི་ཨ་ནི་དལ་འབྱོར་ཐོབ་པའི་གི་ཨ་ནི་དོན་དག་ག་འདྲ་ཅིག་འགྲུབ་ཀྱི་ཡོད་ན་སོ་སོ་སྒེར་ནས་བཤད་ན་ག་འདྲ་ཅིག་ཡོད་ན་ཁྱེད་རང་གི་ཨ་ནི་དེ་དང་ཨ་ནི་ཁྱེད་རང་ད་ལྟ་སྤྱན་ཆབ་མང་པོ་ཤོར་སོང་། ད་ངེད་ཀྱི་ད་ལྟ་དྲི་བ་དེ། ཡང་བསྐྱར་དྲི་བ་དེ། ངེད་ཀྱི་དྲི་བ་དེ་དེ་ཡིན། ད་ལྟ་དལ་འབྱོར་དང་། ངེད་ཀྱི་དྲི་བ་དེ་དེ་ཡིན། ད་ལྟ་དལ་འབྱོར་དང་བདེ་འགྲོ་གཉིས་ཀྱི་ཐོག་ལ་ཁྱད་པར་ག་རེ་ཡོད་ཡིན་ན་ཟེར་བ། དེ་དང་ད་ལྟ་དྲི་བ་གཉིས་པ་དེ་ང་ཚོ་ག་ས། མདོ་སྔགས་བཀའ་ཤན་མ་ཁྱེར་ན་རྫ་ཤེས་རྫ་བོའི་རྩིས་ཤིག་ཆགས་རེད་ཅེས་པ་འདྲ། དེ་ནང་ལྟར་བྱས་ནས་ང་རང་ཚོ་གི་དལ་འབྱོར་དེ་གས་ཐོབ་ཆོག་མིན། ང་རང་ཚོ་དལ་འབྱོར་ཐོབ་པའི་རེ་བ་ད་སངས་རྒྱས་ཀྱི་ག་རེ་ཆོས་བཤད་མཇལ་དང་ཨ་ནི་བླ་མ་དེ་མཇལ། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་མཇལ། དེ་འདྲ་ཡིན་པ་ཡིན་ནའི་ང་རང་ཚོ་གི་མི་གི་ཨ་ནི་དུས་ཚོད་དེ་ག་འདྲ་ཅིག་གི་དམ་འཛིན་བྱེད་ཐུབ་ཀྱི་ཡོད་ན། ཨ་ནི་དྲི་བ་གསུམ་པ་དེ་ཁྱེད་རང་ད་ལྟ་སྤྱན་ཆབ་ཤོར་སོང་། སྤྱན་ཆབ། ཨོ་གཉིས་འགྲིག་སོང་། ཨོ་དྲི་བ་གཉིས་ཀྱི་འགྲིག་སོང་། གོ་སོང་། དྲི་བ་དང་པོ་དེ་དལ་འབྱོར་དང་བདེ་འགྲོ་གཉིས་ཀྱི་བར་ལ་ཁྱད་པར་ག་རེ་ཡོད་རེད་གསུངས་པ། ད་དལ་འབྱོར་སྤྱི་བཏང་ད་བདེ་འགྲོ་དེ་ང་ཚོ་སྲིད་པ་འཁོར་ལོ་ནང་ལ་ཡོད་དུས་དེ་ལ་བདེ་འགྲོ་གསུམ་དང་ངན་འགྲོ་གསུམ་ཞེས། ཨ་ནི་བདེ་འགྲོ་དེ་ལྷ་མི་ལྷ་མ་ཡིན་ནང་ལོགས་ལ་བཞག་པ། ད་ནི་ང་ཚོ་དལ་འབྱོར་དེ་དམིགས་བསལ་གྱི་ནང་པའི་ལྟ་གྲུབ་སྦྱང་མཁན་ཅིག་བྱས། ནང་པའི་ཆོས་ཉམས་ལེན་བྱེད་མཁན་ཅིག་ལ་གཞི་བཞག་ནས་གསུངས་པ་རེད་ཤག་ཨ་ནི་ང་རང་ཚོ་ཡིན་ན། ད་ལྟ་ང་ཚོ་ད་ལྟ་ར་བགྲང་ལ་དལ་བ་བརྒྱད། ག་ས། ལོག་པར་ལྟ་བ་འཛིན་དང་དུད་འགྲོ་ཉིད། དམྱལ་བ་ཉིད་དང་ཡི་དྭགས་སྐྱེས་པ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེས་ཤིང་གླེན་ཞིང་ལྐུགས་པ་དང་། ཚེ་རིང་ལྷ་ཉིད་གསུང་ཡས་འདི། ད་འདི་ཕྱི་རོལ་པ་གཅིག་ལ་ང་ཚོས་འདི་འདྲའི་རེ་ད་བྱེད་དགོས་རེད་ད་ལབ་ནས་ཕལ་ཆེར་ཁག་པོ་ཡིན་གྱི་རེད། ཁོང་ཚོས་ཁས་ལེན་ཡས། ད་ཡིན་ནའི་འདི་ནང་པའི་ལྟ་གྲུབ་འཛིན་མཁན་གཅིག་ལ་ཆ་བཞག་པ་ཡིན་ན་འདི་ཧ་ཅང་གི་གལ་ཆེན་པོ། འདི་མཐུན་རྐྱེན་འདི་མ་འཛོམས་པ་བྱས་འདི་ལ་ངོ་འཕྲོད། སྙིང་པོ་ལེན་མ་བྱས་པ་ཡིན་ན་ཨ་ནི་ཐར་པ་དང་མངོན་མཐོའི་བདེ་ལེགས་ཐར་པ་མཐར་ཐུག་གི་བདེ་ལེགས་ཐོབ་མ་ཐུབ་པའི་ཅིག་རེད་བསམ་གྱི་འདུག་ད་སྤྱིར་བདེ་འགྲོ་ལ་ད་ལྷ་ཡི་ཡོད་རེད། ལྷ་མི་ག་རེ་ཟེར་ལྷ་མིའི་གོ་འཕང་ཡང་ཡོད་རེད། ཨ་ནི་བྱས་ཙང་ད་ཆོས་སྒྲུབ་ཐུབ་མ་ཐུབ་ཀྱི་ཁྱད་པར་ཅིག་རེད་བསམ་གྱི་འདུག་ཨ་ནི་དྲི་བ་གཉིས་པ་དེ་རྗེས་བཤད་ཁ། གཉིས་པ་དེ་དགོངས་དག་དྲི་བ་གཉིས་པ་དེ་རྒྱ་ར་རྒྱ་ལ། རྙིང་པ་རིང་པོ་འདྲ་བོ་ཅིག་ལ་རྒན་ལོ་འགྲོ་གི་འདུག་ཨ་ནི་དྲི་བ་གཅིག་དྲིས་སུ་གཞན་པ་ཡོད། ཐུགས་རྗེ་ཆེ། གཞན་དག་ལ་གོ་སྐབས་ཕུལ་གི་ཨ་ནི་དྲི་བ་གཅིག་མ་གཏོགས་དུས་ཚོད་ཞེ་དྲག་མི་འདུག་རྣམ་པ་ལྷན་རྒྱས་ཚོ་སུ་ཡོད་པ་ཡིན་ན་ལག་པ་བཀྱག་གནང་རོགས་གྱིས། རྒན་ལགས་ཀྱིས་དྲི་བ་དཔེ་མང་པོ་གཏོང་གནང་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དམིགས་བསལ། ང་ཚོ་གི་དེ་རིང་གི་ཆོས་ཚོགས། བཀྲ་ཤིས་བདེ་ལེགས། ང་ཞིག་དྲི་བ་ད་མེད་ལ། ཨ་ཅག་གི་ལགས་སུ་ཚིགས་བཅད་ཤིག་ཏོ་ས། ཨ་ཅག I understand ང་རང་ཡང་ཨ་མ་ཞིག་ལ། ངས་འདི་ཚིག་གི་འགྲེལ་བཤད་ཤིག་རྒྱག་ན་བསམ་སོང་། ཨ་ཅག་རྒྱ་མ་ཐུབ་ནས་རང་གི་འགྲེལ་བཤད་རྒྱག་རོགས་ཞུ། འདི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པའི་ཐ་མ་དེ་ལ་ཚིགས་བཅད་ཤིག་འདི་སྤྱིར་བཏང་གོ་བདེ་བོ་འདྲ་བོ་ཞིག་འདུག་ར། ད་ང་རང་གིས་ག་ཚོད་གོ་བ་འདི་ངས་མར་ཞུས་ཆོག་ཅིག་ཨ་ནི་སྒྲུབ་པའི་རྒྱུ་མཚན་འུ་ཅག་ལ་བཞག་ནས་གསུང་ཡ་དེ་ད། ལས་ཀ་བྱས་བྱས་བྱས་དཀའ་ལས་རྒྱབ་རྒྱབ་རྒྱབ་ད་སོ་སོ་གི་རྒྱུ་ནོར་ལོངས་སྤྱོད་རྫས་པེ་ཤག་ག་རེ་ཡོད་པ་དེ་ཚང་མ་འུ་ཅག་ལ་བཞག་ནས་ལ་དེ་ད་ང་རང་ཚོ་ལ་བཞག་ད་ང་ནི་ང་འདྲ་བོ་བྱས་ན་ངའི་ཕ་མས་དཀའ་ལས་རྒྱབ་བཞག་རྒྱུ་ད་ཁོ་རང་ཚོ་སྐབས་ལ་གསེར་དངུལ་ད་དེ་འདྲའི་པེ་ཤག་ཡིན་ནའི་རེད། རྒྱུ་ཅ་ལག་ག་རེ་ཡིན་ནའི་ཚང་མ་དཀའ་ལས་ཤི་མ་ཤི་རྒྱབ་འདུག་ཨ་སྙིང་རྗེ། ང་ན་ཤི་ཡིན་ན་ངའི་ཨ་མ་ཕྱི་རྒྱལ་ལ་སྔོན་ཕྱིན་པ་རེད། མོ་རང་གཅིག་པོ་རེད། ནང་མ་པེ་ཤག་བསྐུར་རེ་འདྲ་བྱེད་འོ་རེད། ཨ་ནི་ད་ད་ལྟ་ཨ་མ་2014ལ་གྲོངས་པ་རེད་དེ་སྙིང་རྗེ། ད་ད་ལྟ་གསེར་དངུལ་ཟངས་ལྕགས་ངའི་ལག་པ་ལ་ཨེ་འདྲས་འཇུས་པ་ཡིན་ན་ད་སོ་སོ་གི་བསགས་བཞག་རྒྱུ་ཡོད་རེད་བ། ད་ད་རང་བཞག་ནས་འགྲོ་རྒྱུ་རེད་བ། བསགས་པའི་སྡིག་ལྟུང་ཕ་མ་རང་གིས་ཁུར་སོང་དུས་ད་འདི་ལས་ཀ་བྱེད་པའི་སྐབས་ལ་རེད། རྒྱུ་ནོར་བསགས་པའི་སྐབས་ལ་སོ་སོ་གི་སྡིག་པ་ག་རེ་བྱས་ཡོད་པ་དེ་ད་བྱེད་ཡས་ད་སྤུ་གུ་དོན་དག་ལ་བསགས་པ་རེད། དེ་བྱས་ནས་སྡིག་པ་དེ་སོ་སོ་འཁྱེར་ནས་འགྲོ་ཡ་རེད་དོ། ད་ང་འདྲ་བོ་ཞིག་ཡིན་ནའི་རེད། ད་ངའི་སྤུ་གུ་དོན་དག་ལ་ངས་དཀའ་ལས་རྒྱབ་དཀའ་ལས་རྒྱབ་དཀའ་ལས་རྒྱབ། ཁོང་ཚོ་ཡག་པོ་ཅིག་བྱུང་ན་བསམ་པ་རེད་དེ། ང་རང་བསགས་པའི་ལས་དེ་ང་རང་འཁྱེར་ནས་འགྲོ་ཡ་རེད། ཕ་མ་དམ་པའི་རིགས་དྲུག་གང་ཞིག་ན། ཤུགས་སྐྱོ་ཡོད། རིགས་དྲུག་ལ་ཡོད་རེད། བདེ་འགྲོ་གསུམ་དང་ངན་འགྲོ་གསུམ། ད་ཁོ་རང་གི་བསགས་བཞག་པའི་ལས་ཀ་ལས་དགེ་བ་ཡིན་ན་རེད། ལས་སྡིག་པ་ཡིན་ན་རེད། ལས་རྒྱུ་འབྲས་བསླུ་བ་མེད་དུས་ག་ལ་འདི་ལ་ན་ཤི་འགྲོ་དགོས་རེད། ཨ་ནི་གལ་སྲིད་འདི་གི་སྡིག་པ་མང་པོ་ཞིག་བསགས་པའི་སྙིང་རྗེ་བསགས་ཡ་དེ་ང་ཚོའི་དོན་དག་ལ་བསགས་རེད། མྱང་ཡ་སོ་སོ་མྱང་དགོས་རེད། ངན་འགྲོ་ལ་ཡོད་ནས་ཨ་ནི་འདི་མྱང་དགོས་རེད། འོན་ཏེ་སེའུ་ཆ་ཟེར། ལགས་སོ། ད་དེ་ནས་དྲི་བ་གཅིག་རང་གོ་སྐབས་ཕུལ་གྱི། ཨ་ནི་མཚམས་དེ་ནས་ལས་རིན་པོ་ཆེ་མཉམ་དུ་སློབ་ཕྲུག་གང་ག་པར་གྱི་མཉམ་དུ་རྒྱག་ཡ་ཡིན། ཨ་ནི་སེ་ར་བྱེས་ཀྱི་ཆོས་ཚོགས་ནང་ལ་སློབ་ཚན་ཉི་མ་གཅིག་སླེབས་ཡོད་ན་རེད། ལོ་གསུམ་སླེབས་ཡོད་ན་རེད། གང་ལྟར་འདི་ལ་གྲ་སྒྲིག་བྱེད་རོགས་གྱིས། ད་མང་ཆེ་ཤོས་སྐད་ཆའི་ནང་ལ་སྐྱོར་གྱི་ཡོད་རེད། ཁོ་ཚོ་ཁ་ཁ་གྲ་སྒྲིག་བྱེད་རོགས་ལབ་རོགས་གྱིས། ཨ་ནི་དྲི་བ་སུས་གཏོང་ཡིན། དེ་ནས་ངས་དྲི་བ་དེ་སྤྲད་ཀྱི། དྲི་བ་སུ་ཡོད་ན་དེ་ལ་སྤྲད་ཀྱི་དྲི་བ། དམིགས་བསལ་གྱི་མ་རེད་ར། ནི་ལྷ་ལ་ནི་ང་ཚོ་འདི་ལ་འོ་ར། ལྷ་མི་ལྷ་མ་ཡིན་ལ་འོ་ར། འོ་འདི་ད་སྐྱེ་བ་ཡག་ག་ཡིན་ལ་འོ་ར། ཨ་ནི་སྐྱེ་བ་ཡག་ག་ཡིན་དུས་ང་ཚོ་མི་ལ་མི་སྐྱེ་བ་ལེན་ན་ཡག་ཤོས་རེད་ལ། ལྷ་དང་ལྷ་མ་ཡིན་སྐྱེ་བ་ལེན་ན་མི་ཡག་ག་རེད། འོ་འདི་ག་ཅིག་ལ་འོ། ཨ་ལས་དྲི་བ་འདི་མིའི་སྐྱེ་བ་འདི་ལྷ་དང་ལྷ་མ་གཉིས་ལས་ཡག་ག་རེ་བྱས་ནི་རེད་གསུང་བ་རེད། ཨ་ལས། ལོ་ལོ་ལོ། སྤྱིར་མིའི་སྐྱེ་བ་སྤྱི་བཏང་གི་ད་སྤྱི་ནས་བཤད་པ་ཡིན་ན་ཡག་རེད་ཟེར་ནས་འདི་འདྲའི་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡ་ད་ངས་ཧ་གོ་མ་སོང་། ཡིན་ནའི་དལ་འབྱོར་གྱི་མི་ལུས་ལྡན་པ་ཅིག་ཡོད་རེད་བ། དལ་བ་བརྒྱད་དང་འབྱོར་པ་10་ལྡན་པའི་མི་ལུས་འདི་འདི་ལ་རིན་པོ་ཆེ་ཟེར་ནས་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། ད་རྟེན་འདི་ལ་ཐོབ་པའི་སྐབས་ལ། ད་བློ་རིམ་གྱིས་སྦྱངས་ནས། ཨ་ནི་བྱང་ཆུབ་ཀྱི་སེམས་ཡིན་ནའི་རེད། སྟོང་པ་ཉིད་ལ་སློབ་གཉེར་བྱེད་པ་ཡིན་ནའི་རེད། བཤེས་གཉེན་བསྟེན་ཚུལ་ཡིན་ནའི་རེད། ལས་རྒྱུ་འབྲས་ལ་སློབ་གཉེར་བྱེད་ཚུལ་ཡིན་ན་རེད། གལ་སྲིད་དལ་བ་བརྒྱད་དང་འབྱོར་པ་10་ཐོབ་པའི་མི་ལུས་ཅིག་སོ་སོ་ཉིད་ལ་མེད་པ་ཡིན་ན། བཤེས་གཉེན་བསྟེན་ཚུལ་ག་འདྲས་ཅིག་ཡིན་མེད། ལས་འབྲས། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཐུག་ཡོད་པ་ག་འདྲས་ཅིག་ཡིན་མེད། འདི་ཕལ་ཆེར་དབྱེ་བ་ཕྱེ་ཐུབ་ཡས་ཁག་པོ་རེད་བསམ་གྱི་འདུག་ང་རང་ཚོ་ད་ང་ལ་ཤེས་ཀྱི་ཡིན་ན། ད་ནང་ཆོས་ལོ་40་བརྒལ་ནས་མི་ཤེས། ནང་ཆོས་ལ་དངོས་སུ་དོ་སྣང་བྱེད་ཡ་དང་དངོས་སུ་ཐོས་བསམ་བྱེད་ད་སྒོམ་པ་ད་ཧ་གོ་མ་སོང་། ད་ལྟ་གཞི་ནས་ཡིན་གྱི་རེད། ཐོས་བསམ་སྒོམ་གསུམ་བྱེད་ཡ་དེ། སོ་སོའི་རྒྱུད་ལ་དལ་བ་བརྒྱད་དང་འབྱོར་པ་10་ཚང་ཡོད་པ་འདི་ངོ་འཕྲོད་ནས། འདི་རིན་པོ་ཆེ་དངོས་གནས་རེད་ཤག་བསམ་པའི་ཚོར་བ་དེ་ཏན་ཏན་བྱུང་། འདི་མེད་པ་ཡིན་ན། ང་རང་ཚོའི་ལ་མཐུན་རྐྱེན་དེ་མེད་པ་ཡིན་ན་དེ་ངེད་ཀྱི་ད་ལྟ་སེ་ར་བྱེས་ཀྱི་ཆོས་ཚོགས་རེད། རྒྱུད་སྟོད་ཆོས་ཚོགས་རེད། ད་ལྟ་ང་རང་རྒྱ་གར་ནས་ད་ལྟ་ཆོས་ཞུ་ས་བླ་མ་ཁོ་རང་ཚོ་འདི་ངས་དོན་གཉེར་བྱས་ནས་བྱེད་ཀྱི་མ་རེད། ཨ་ནི་ལས་རྒྱུ་འབྲས་ངས་བརྩི་གི་མ་རེད་བ། ཨ་ནི་འདི་མ་བརྩི་ན་ཨ་ནི་ཞེ་དྲག་ཞེ་དྲག་ཧ་ལས་ཀྱི་མི་འདུག་ཨ། ད་དལ་བ་བརྒྱད་དང་འབྱོར་པ་10་སོ་སོ་ལ་ཚང་ཡོད་པའི་མི་ལུས་དེ་ཐོབ་ཡོད་དུས་འདི་ངོ་འཕྲོད། འདི་དོན་ཆེན་པོ་ཡིན་པ་ཧ་གོ། ཨ་ནི་འདི་ལ་སྙིང་པོ་ལེན་ཡས་ཀྱི་འདུ་ཤེས་ཤིག་སླེབས་ཀྱི་འདུག་ཨ། འདི་འདུ་ཤེས་འདི་སླེབས་ཚར་དུས་ཨ་ནི། སྐྱིད་པོ་འདུག་ད་ག་རེ་ཞུ་དགོས་རེད། ང་རང་གི་ཚོར་བ་ཞུ་ན་ད་དགའ་ལ་བསམ་པའི་ཚོར་བ་ཞིག་འདུག་ཡིན་ནའི་ད་འདི་འཐུས་ཤོར་འགྲོ་ཡ་མི་འདུག་བསམ་པའི་དངངས་སྐྲག་འདི་ཏན་ཏན་འདུག་ཡང་དལ་འབྱོར་ལ་དལ་འབྱོར་འདི་ཡང་བརྟན་པོ་གང་མི་འདུག་ཨ། ག་དུས་ཡིན་ནའི་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པའི་གསུང་ཡ་འདི་རེད་བ། ང་ཚོ་འཆི་བ་ངེས་པ་རེད། ནམ་འཆི་ངེས་མེད་རེད། འཆི་བའི་སྐབས་ཆོས་མི་ཞུ་གང་ཡང་ཕན་གྱི་མ་རེད་ཟེར་ཐག་ཆོད་ནས་རྗེ་རིན་པོ་ཆེ་ལམ་རིམ་ནང་གསུངས་འདུག་ད་འོ་འདི་ཚང་མ་སོ་སོ་གི་སྙིང་པོ་ལེན་ཐུབ་ཡས་འདི་ཕལ་ཆེར་རྟེན་འདི་ལ་བརྟེན་ནས་མི་ཞུ་གཞན་པ་ཁག་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་། རྣམ་པ་ཚོ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་ནས་རྣམ་པ་ཚོ་རིན་པོ་ཆེ་ཡོད་ས་ལ་མཇལ་ཁ་ཅིག་བཅར་བྱས་ནས་ཆོས་ཚོགས་ཀྱི་ངོས་ནས་རྔན་པ་ཁ་བཏགས་ཅིག་དང་ཕྲེང་བ་རེ་རེ་ཡོད། དེ་ཅིག་བཞེས་ནས་ཨ་ནི་སོ་སོ་གི་བཞུགས་ས་ལ་མར་ཕེབས་རོགས་གྱིས། ཨ་ནི་མར་ཕེབས་རོགས་གྱིས། སོ་སོ་དེ་ལ་ཕེབས་རོགས་གྱིས། ད་ནི་ཁྱེད་རང་ཚོ་དེ་ལ་ཕེབས་ནས་ཨ་ནི་སྐྱིད་ཏོག་ཆེ་བ་ཡིན་ན་རྩོམ་ཤོག་ཀློག་མཁན་ཟེར་ཡ། གཞན་པ་ཡིན་ན་རྔན་པ་ཡག་ཐག་ཆོད་ཡོད་རེད། རྒྱ་གར་ཡིན་ན་སྒོར་མོ་5000་འཕྲོག་ཡོད་རེད། ངེད་ཚོ་དེ་འདྲའི་གི་མེད། ཨ་ནི་ཕྲེང་བ་རེ་རེ་ཡོད། དེ་ཡིན་ན་ཡང་ད་རིན་པོ་ཆེ་ཕྱག་རྒྱུན་ལས་དེ་རིང་བཤད་གི་ཡོད་པ་ཡིན་ཙང་དེ་ཕྲེང་བ་དང་ཞལ་དང་མ་འདྲ་ཅིག་ཡོད་པའི་གི་རེ་བ་ཡོད། ཨ་ནི་དེ་སྐད་ཅེས་དེ་ནས་ད་ལྟ་ངོ་སྤྲོད་གནང་མཁན་དེ་ཁྱོད་རང་ཚོ་མི་ནི་སོ་ར་ག་རེ་ཡིན་ན་མཐོང་མ་མྱོང་ས་ས་འདྲ་བོ་གྱུར་ཅིག་དེ་པོར་ཊི་ལེན་ཌི་ནས་རེད། ཨ་ནི་དེ་ལ་PhD་སློབ་སྦྱོང་བྱེད་མཁན་ཡོད་རེད་མི་ནི་སོ་ར་ལ། ཨ་ནི་དེ་བྱེད། ཨ་ནི་དེ་ལ་བློ་བཟང་ལགས་ཀྱིས་སྐད་ཆ་གནང་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ཁོང་ཚོ་དཀའ་ལས་ཞེ་པོ་བརྒྱབ་ནས་དེའི་གི་པ་ཝར་པོའིན་ཊི་དེ་བཟོ་ཡོད་ས་རེད། དེ་ཏག་ཏག་ཅིག་འགྲོ་མ་སོང་གང་ཐང་ཟེར་ནས་ཞུ་ཡ་གཅིག་བྱེད། ཨ་ནི་རིན་པོ་ཆེ་གིས་བཀའ་སློབ་ཅིག་གནང་རོགས་གྱིས། མཇུག་སྡོམ། ཡོད་མ་རེད། ད་ག་རང་ཕར་བཤད་སྲིད། ཚུར་བཤད་སྲིད། ད་ག་རང་ཕར་བཤད་སྲིད། ད་ད་ལན་འདི་ས་གནས་མི་ནི་སོ་ཊ་ལ་ཡ་ཨ་ནི་2126་གི་སྤྱི་ཟླ་དང་པོའི་ཁ་ཐུག་དེར་ང་འདི་རེ་ཅིག་འདིར་འབྱོར་སོང་། ཨ་ནི་བོད་རིགས་སྤྱི་ཁང་འདི་འདྲ་ཅིག་གི་ནང་ལ་ཡ་སེ་ར་བྱེས་ནང་བསྟན་ཨ་ནི་ད་ཅིག་གོ་སྒྲིག་ཚོགས་ཆུང་འཕེལ་རྒྱས་ཀྱི་འོ་དེ་འདྲའི་ཅིག་གི་དགེ་བཤེས་ལགས་ཀྱིས་ཅིག་ལོ་མང་པོ་དཀའ་ལས་བརྒྱབ། འོ་དེ་འདྲའི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ད་ལན་འདི་ལ་ཡང་ནང་ཆོས་བགྲོ་གླེང་བྱེད་ཡ་འོ་དེ་འདྲའི་ཅིག་བྱེད་ཀྱི་ཡིན། ཁྱོད་ཁོམ་པ་འདུག་གས་གསུངས་འདུག་ང་ཆམ་པ་ཅིག་བརྒྱབ་བསྡད་ཡོད། ཆམ་པ་དེ་སྡུག་པ་རང་མ་བྱུང་ན་ང་ཏན་ཏན་བཅར་གྱི་ཞུས་པ་ཡིན། ང་རང་ལ་ཡིན་ན་ཡང་གཅིག་བྱེད་དུས་ཁྲིད་ག་ནས་མར་ཁ་ལོག་ཅིག་གཏམ་བཤད་བྱེད་ཀྱི་ཡོད་པའི་སྐད་ཆ་རེད། རེད་དེ། མ་ཤེས་པ་ཇི་ལྟར་བྱེད་ཉེན་ཡོད་རེད། མ་མཐོང་བ་ཇི་ལྟར་བྱེད་ཉེན་ཡོད་རེད། ཧ་ལོག་བསྡད་པ་ཇི་ལྟར་བྱེད་ཉེན་ཡོད་རེད། འོ། གང་ནས་ཡིན་ན་ཡང་དེ་འདྲ་ཅིག་ཉན་པ་ཡིན་ན་དེ་ལ་དཔག་པ་ཅིག་གིས་དེ་ནས་ཡང་ཅིག་ལེགས་ཆ་ལེན་ཡ། གོ་བ་ལེན་ཡ། དེ་འདྲ་ཏན་ཏན་ཡོང་གི་རེད་བསམ་པ་ཅིག་ངས་བསམ་བློ་གཏིང་དེ་འདྲ་ཞིག་བརྒྱབ་ནས། ཨ་ནི་དེ་རིང་ཆམ་པ་ན་ཡ་ཨོ་ཙི་འདུག་ཨ་འདུག་བྱས་ནས་ ད་རེས་བཅར། ཨ་ནི་ཁོ་ན་གསུང་གི་ད་མཚན་རེ་ངས་ངེས་གི་མི་འདུག་ཨ་ནི་བྱང་ཆུབ་སེམས་སྐོར་གསུངས་སོང་། ཞི་གནས་སྐོར་གསུངས་སོང་། དལ་འབྱོར་སྐོར་གསུངས་སོང་། ལུང་འདྲེན་བྱས་སོང་། ཞེ་དྲག་ཡག་པོ་རེད། དངོས་གནས། ད་འདི། དེ་སྔ་སྔོན་ལ་ཡ་གདན་ས་ཁག་ལ་ཡ་ཕྱིན་ཅི་སློབ་སྦྱོང་བྱས་རྗེས་ཡར་ཡོང་རྗེས་བཤད་བསྡད་པ་ཅིག་ཡང་མ་རེད། ད་གཞི་ནས་ནང་ཆོས་ལ་ཡ་དོ་སྣང་བྱས། སྐྱབས་མགོན་རིན་པོ་ཆེ་གིས་དུས་རབས་21པ་གི་ནང་པ་ཅིག་བྱེད་དགོས་ཀྱི་རེད་ད་ཟེར་ནས་རྦད་དེ། ཨ་མས་སྤུ་གུ་ལ་ཡ་རྦད་དེ་ཁ་ཏ་བསླབ་བྱ་སྐྱོན་པ་ནང་བཞིན་བྱས་ནས་རྦད་དེ། དུས་ཚོད་སྐར་མ་10་15ཅིག་མ་གཏོགས་བཀའ་སློབ་མ་གནང་ན་ཡང་དེའི་ནང་དེ་ལ་ཡིན་གཅིག་མིན་གཅིག་ནང་ཆོས་དེ་རྩ་ཆེན་པོ་ཡིན་པ། ཚད་མ་རིག་པ་དང་འབྲེལ་བ་ཡོད་པ། དད་པ་གཅིག་པོ་གིས་འདང་གི་མེད་པ། ཤེས་རབ་ཀྱི་གྲོགས་དང་བཅས་ཏེ་འགྲོ་དགོས་ཀྱི་ཡོད་པ། དེའི་ནང་ནས་ཀྱི་དུས་རབས་21པ་དེ་དངོས་གནས་དྲང་གནས་ཀྱི་རྦད་དེ་ནང་ཆོས་དེ་རྒྱུ་མཚན་ལྡན་པའི་ཐོག་ནས་བཤད་ཡ་ཡོད་པ་ཅིག་དགོས་རེད། གལ་ཏེ་དེ་འདྲས་ཅིག་བྱུང་བ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ལོ་བརྒྱ་ཕྲག་ནས་བརྒྱ་ཕྲག་གི་བར་དུ་ད་དུང་ཡང་གནས་ཀྱི་རེད། གལ་ཏེ་དེ་ཙམ་མ་ཡིན་པ་ཕ་མའི་ལུགས་སྲོལ་དང་ཨ་ནི་སོ་སོའི་གི་གོམས་གཤིས་ཡིན་བསམ་པ་ཅིག་གི་རྒྱུ་མཚན་མཐོང་ཡ་མེད་བསྡད་པའི་རྒྱུ་མཚན་བཤད་ཡ་མེད་བསྡད་པའི་དེ་འདྲས་བྱས་པ་ཡིན་ན་ལོ་50 60ལ་ཡང་ཉེན་ཁ་རེད་ད་ཟེར་ཏེ་དེ་འདྲས་བཀའ་ཡང་ཡང་གནང་མྱོང་ཡོད་རེད། འོ་དེ་དངོས་གནས་རེད། ང་དེ་འདྲས་བསམ་གྱི་ཡོད། དེ་འདྲས་ཅིག་གི་ཐོག་ནས་རབ་བྱུང་ཕོ་མོ་ཨ་ནི་ཅིག་བཤད་གྲྭ་དང་སྒྲུབ་གྲྭ་ཁག་གི་དེ་འདྲས་ཙམ་མ་ཡིན་པ། མང་ཚོགས་ཀྱི་ནང་ལ་ཡིན་ན་ཡང་དོ་སྣང་བྱེད་དགོས་ཀྱི་རེད། ཡང་ནས་ཡང་དུ་བཀའ་གནང་། བཀའ་གནང་བ་ཙམ་དུ་མ་ཟད་པའི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འདི་འདྲའི་ཅིག་གི་སྐུའི་མཛད་རྗེས་ཀྱི་ཐོག་ནས་ནང་པའི་ལྟ་གྲུབ། ནང་པའི་ངས་མགོ་ནས་མར་ཞུས་ན་ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་ཉམས་ལེན་ཟེར་བའི་བཀའ་འགྱུར་པོ་ཏི་100དང་བསྟན་འགྱུར་པོ་ཏི་200དེ་དུམ་བུ་གསུམ་ལ་བགོ་བཤའ་བསྐྱོན་བྱས། འོ་ནང་པའི་ལྟ་གྲུབ་ཀུན་བཏུས། འོ་དེ་འདྲའི་ཅིག་གི་ད་ཕྱག་དེབ་དང་པོ་གཉིས་པ་གསུམ་པ་མང་པོ་ཅིག་ཐོན་ཡོད་རེད། འོ་ད་དེ་གས་དེ་དངོས་གནས་དྲང་གནས་ཀྱི་རབ་བྱུང་ཕོ་མོའི་སྡེ་ཚོགས་ཙམ་མ་ཡིན་པར་མང་ཚོགས་ནས་ཀྱང་དོ་སྣང་དགོས་རེད་ཟེར་ནས་ཡང་ཡང་བཀའ་གནང་ཡོད་རེད། དངོས་གནས་རེད་རེད། ང་རང་ཚོ་དེ་དོ་སྣང་ལོས་བྱས། ཡ་ད་ཁྱེད་རང་ཚོ་གང་ག་ཨ་མི་རི་ཀ་ལ་བཞུགས་གདན་འཇགས་པའི་མི་རེད། ཨ་མི་རི་ཀ་ལུང་པ་འདིའི་ནང་ལ་ཡ་ཆོས་ཚོགས་ག་ཚད་ག་ཚད་འདུག་བ། ཡ་ས་སྐྱའི་ཆོས་ཚོགས་འདུག་བཀའ་བརྒྱུད་ཆོས་ཚོགས་འདུག་རྙིང་མའི་ཆོས་ཚོགས་འདུག་ཇོ་ནང་ཆོས་ཚོགས་འདུག་དགེ་ལུགས་ཆོས་ཚོགས་འདུག་ཆོས་ཚོགས་ཇི་ལྟར་བྱེད་ངེས་ཤིག་འདུག་བ་ཡ། དེ་59གོང་ལ་ཡོད་བསྡད་པའི་ཆོས་ཚོགས་གཅིག་མ་རེད་བ། ཨོ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རྒྱ་གར་འཕགས་པའི་ཡུལ་ནས་ཞབས་སོར་འཕགས་པའི་ཡུལ་ལ་ཞབས་སོར་འཁོད་ནས་ཁོང་གི་ཕེབས་རྗེས་སུ་འབྲངས་བསྡད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་དེ་གས་ནང་པའི་ཆོས་དང་རིག་གཞུང་ལྟ་གྲུབ་དེ་གས་དེ། འཛམ་གླིང་གི་ཡུལ་གྲུ་ཀུན་ལ་ཡང་འདུག་སེ་ཁྱབ་ཡོང་དུས་དེའི་ནང་ལ་ཡོད་པའི་གི་ཚན་རིག་པ། དེའི་ནང་ལ་ཡོད་པའི་གི་འབྱོར་ལྡན། དེའི་ནང་ལ་ཡོད་པའི་གི་ཆབ་སྲིད་པ། དེའི་ནང་ལ་ཡོད་པའི་གི་མཁས་པ་སྙན་གྲགས་ཅན་མང་པོ་ཅིག་གི་ཡིད་དབང་འཕྲོག་ནས་ནང་པ་སངས་རྒྱས་པའི་ཆོས་དེ་ངས་ད་ལྟ་འདི་ངས་ཁྱེད་རང་ཚོ་ལུང་འདྲེན་ཞུས་ན། སྔས་མ་ཡིན་ན་བོད་ཀྱི་ནང་པའི་ཆོས་དེ་བླ་མ་ཨི་ཛིམ། བླ་མའི་ཆོས་རེད། འབག་ཅིག་དང་རོལ་མོ་དཀྲོལ་ཡ་འོ་དེ་འདྲའི་ཅིག་གི་ད་འཚོ་བ་ཅིག་ཡོད་རེད། ད་ད་ལྟ་འོ་བོད་པའི་ནང་ཆོས་དེ་གཏིང་ཟབ་པོ་ཞེ་པོ་ཅིག་འདུག་བ། ཚད་མ་རིག་པ་དང་བཅས་པ། མདོ་སྔགས་ཡོངས་སུ་རྫོགས་པ་ལ་ལྟ་གྲུབ་གཏིང་ཟབ་ཅིག་འདུག་དེང་དུས་ཚན་རིག་པ་དང་མཉམ་སྐྱོད་ཐུབ་པ་ཅིག་འདུག Mind and Life ཟེར་ཡག་གི་ཚན་རིག་པ་དེ་གས་དེ་གས་ཡང་དངོས་གནས་དྲང་གནས་ནང་པའི་གཞུང་དེ་ནས་ལེགས་ཆ་ལེན་ཡག་ཅིག་གི་ཐོག་ལ་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དང་ལྷན་རྒྱས་ལ་ཡང་ཚོགས་འདུ་ཐེངས་ 30 སོ་གྲངས་ཚོགས་ནས་འོ་འདུག་སེ་བྱུང་བ་རེད། ཁོ་ཚོ་ནང་པ་ལ་འཛུལ་བའི་སྐད་ཆ་ཡང་མ་རེད། ཁོ་ཚོ་ནང་པའི་རྗེས་འབྲང་བྱས་པའི་སྐད་ཆ་ཡང་མ་རེད། ཁོ་ཚོ་ནང་པའི་ལྟ་གྲུབ་དང་ཚན་རིག་དང་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་དེ་ཚོ་ལ་ཡང་བྲོ་བ་ཅིག་རྙེད་ནས་ཨ་ནི་འདུག་སེ་བྱས་ནས་ཚན་རིག་པ་དེ་གས་དེ་གས་གོ་བསྡུར་བྱེད་ལ་བཅར་གྱི་ཡོད་ཡིན་པ་རེད། འོ་ཆོས་ཚོགས་དེ་གས་དེ་འཛོམས་བསྡད་མཁན་དེ་གས་དེ་ག་གེ་ལྐུགས་པ་སྤྲང་པོ། དགོང་དག་དཀྱིལ་ལ་ཡ་ཁང་པ་མེད་བསྡད་མཁན་དབྱིན་ཇི་སྐད་ལ་ཡིན་ན་ཧོམ་ལེས་དེ་འདྲའི་ཤ་སྟག་མ་རེད་བ། འོ་དེ་ཚོའི་དངོས་གནས་དྲང་གནས་དོ་སྣང་ཆེན་པོ་སྤྲད། ཉི་མའི་གུང་ལས་ཀ་ལས། དགོང་དག་སློབ་ཡོན་སྤྲད་ནས་ཨ་ནི་ཟླ་བ་དང་ཟླ་བ་དེ་ནས་དཀའ་ལས་བརྒྱབ། འོ་འདུག་སེ་བྱས་ནས་མི་དེ་ཚོས་དེ་ལ་རིན་ཐང་བརྩིས་འདུག་བ། འོ་ཕྱི་ལོགས་མི་གི་རིན་ཐང་ཆེན་པོ་ཅིག་བརྩི་གི་འདུག་བ། ད་ང་རང་ཚོ་དངོས་གནས་དྲང་གནས་སྐད་ཡིག་གཉིས་པ་ལ་བརྟེན་དགོས་མ་རེད། སོ་སོའི་སྐད་ཡིག་གི་ཐོག་ལ་ཆ་ཚང་ཡོད་རེད། འོ་ད་དེ་འདྲའི་ཅིག་གི་ཐོག་ལ་ཨ་ནི་མི་མཐུན་རྐྱེན་ཅིག་རེད། ག་རེ་རེད་ཟེར་ན། འདི་འདྲའི་ཅིག་གི་ཅིག་ལུང་པ་ཡར་རྒྱས་ཡོད་ས་ཅིག་གི་ནང་ལ་དེང་དུས་ཤེས་ཡོན་ཡོད་པ། ལས་ཀ་ལས་ས་ཡོད་པ། དཔལ་འབྱོར་འཛུགས་སྐྲུན་དངོས་གནས་ཐོག་ནས་རྒྱ་གར་ལ་ལས་ཀ་ལས་པ་ལས་ལྡབ་འགྱུར་གྱི་འདི་ཡ་ཡག་ག་ཅིག་ཡོད་རེད། འདི་ལ་ལས་ཀ་ལས་ནས་སོ་སོའི་ཉེ་ལ་ཉེ་འབྲེལ་གྱི་རྒྱ་གར་གཞིས་ཆགས་ཁག་ལ་ཡོད་པ། རྒྱ་བལ་འབྲུག་གསུམ་གྱི་གཞིས་ཆགས་ཁག་ལ་ཡོད་ཀྱང་དེ་གའི་ཕར་ལ་ཕན་ཐོགས་ཆེན་པོ་གནང་ཐུབ་ཀྱི་ཡོད་རེད། ཆར་པ་ཆུ་གྲོགས་ཉི་མ་མེ་གྲོགས་ནང་བཞིན་ཞེ་པོ་ཅིག་འདི་ལ་ཡ་ཅིག་ཡོ་རོབ་ཁུལ་དང་ཨ་རི་ཁུལ་དང་འདི་འདྲ་ལ་ཡ་ཅིག་སྐྱབས་བཅོལ་ལ་ཕེབས་ཐུབ་པ་དེ་གིས་བོད་པ་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དཔུང་རོགས་ཡོང་གི་ཡོད་རེད། ད་དེ་རྒྱུ་དངོས་པོའི་དཔུང་རོགས་ཙམ་མ་ཡིན་པར་འདི་ལ་བསྡད་པའི་ཞོར་དེ་ལ། དངོས་གནས་དྲང་གནས་འདིར་ཆོས་སྒར་ཁ་ཤས་ཅིག་ཡོད་རེད་པ། དེ་གི་དགེ་བཤེས་ལགས་དང་དེ་ཚོའི་སྐུ་མདུན་ནས་སློབ་ཁྲིད་གནང་། སློབ་ཁྲིད་གནང་བ་ཙམ་དུ་དེ་རིང་དངོས་གནས་དྲང་གནས་འདིར་མང་ཚོགས་མདུན་ལ་ཡ་ཕྱི་གསལ་ནང་གསལ་བྱས་ནས་གཏམ་བཤད་བྱས། ཨོ་དེའི་དྲི་བ་བཏང་བ་དེ་ལ་ལན་བརྒྱབ། ད་དེ་ཚོ་དེ་ཞེ་པོ་ཅིག་གི་གཟི་བརྗིད་རེད། བསྔགས་བརྗོད་འོས་པ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་འདི་ཁྱེད་རང་ཚོ་གསུམ་པོ་དེ་དཔེ་མཚོན་ཙམ་རེད་བསམ་གྱི་ཡོད། ད་ལྟ་འདིའི་ནང་ལ་ཡ་དངོས་གནས་དྲང་གནས་སྐད་ཆ་བཤད་ཐུབ་མཁན། འགྲེལ་བཤད་རྒྱབ་ཐུབ་མཁན། ཁྱེད་རང་ཚོ་ནང་བཞིན་ཅིག་གང་ལ་གང་འཚམ་ཅིག་སློབ་གྲོགས་ནང་ལ་ཡོད་ཀྱི་རེད་བསམ་གྱི་ཡོད། འོ་ད་དེ་འདྲའི་ཅིག་གིས་ད་ལྟ་ཁྱེད་རང་ཚོ་གསུམ་མ་ད་ལྟ་ཆུ་ཚོད་1་ལྷག་ཅིག་བཀའ་མོལ་གནང་ཡ་དེ་དཔེ་མཚོན་ཙམ་རེད། ད་ཞེ་དྲག་གི་གྲུབ་འབྲས་ཡག་པོ་རེད། རྒྱལ་བ་ཡིད་བཞིན་ནོར་བུ་ལ་དྭགས་ལ་ཆ་ཅན་ཕེབས་ཀྱི་འདུག་བ། ལོ་ལྟར་རེ་བཞིན་ཕེབས་ཀྱི་འདུག་བ། འདི་ག་རེ་དགོངས་ཀྱི་འདུག་རྒྱལ་བ་ཡིད་བཞིན་ནོར་བུ་གཞན་དག་ལ་ཕེབས་ས་མེད་དེ་རེད་དགོངས་ཀྱི་འདུག་གས། དེ་འདྲའི་དེ་མ་རེད་བ། ཡར་གདན་འདྲེན་ཞུ་མཁན་མར་གདན་འདྲེན་ཞུ་མཁན། ཨོ་ལ་དྭགས་ཡི་གེ་ས་ཆ་སྐམ་པོ་བྱས་ཡག་པོ་ཡོད། ལ་དྭགས་ཡི་གེ་ས་ཆ་སྐམ་པོ་བྱས་དེ་འདྲའི་བྱས་རྒྱུ་མཚན་དེ་ཙམ་ཞིག་ཡིན་ན་སྤི་ཏི་ལ་ཕེབས་ཆོག་གར་ཞ་ལ་ཕེབས་ཆོག་དེ་ནས་ཕར་ཕེབས་ཆོག་ས་རེད་བ། ལ་དྭགས་ལ། ཨོ་ད་ཡི་གེ་ཕོ་བྲང་བཞི་པའི་ཚར་ཡོད་རེད། ད་དེར་ཕེབས་འགྲོ་གི་རེད། ཕོ་བྲང་གཅིག་གི་དོན་དག་ལ་ཕེབས་པ་ཅིག་མ་རེད་བ། དངོས་གནས་དྲང་གནས་ལོ་ནས་ལོ་བསྟུད་ནས་རྒྱལ་བ་རིན་པོ་ཆེ་གིས་མར་བཀའ་གནང་བཞག་པ་དེ་ལ་ཡང་ལ་དྭགས་མི་མང་གཞོན་སྐྱེས་དེ་གས་དེ་གི་དང་ལེན་བྱས་ནས་ལམ་སྟོན་སློབ་གྲྭ་གིས་མཚོན་པའི་ཨོ་དེ་འདྲའི་དེ་གི་གཞུང་གི་གཏམ་བཤད་བྱེད་ཡ། གཞུང་ཆེན་པོའི་ཨ་ནི་བགྲོ་གླེང་བྱེད་ཡ། གཏམ་བཤད་བྱེད་ཡ། དཔྱིད་ཆོས་ཚོགས་ཡ། དབྱར་ཆོས་ཚོགས་ཡ། ཨོ་ད་དེ་འདྲ་དེ་འདྲ་ཅིག་དངོས་གནས་དྲང་གནས་སྒྲུབ་པའི་མཆོད་པ་གཞན་དང་མི་འདྲ་བ་ཅིག་བྱས་ནས་རྡ་རམ་ས་ལ་གསུང་ཆོས་དང་དེ་འདྲ་གནང་བའི་སྐབས་ལ་ཡིན་ན་ལ་དྭགས་ཡི་གེ་ལ་ཡ་མང་ཚོགས་དེ་གས་དེ་གས་ནང་ཆོས་བགྲོ་གླེང་བྱས་ཅིག་ཞེ་དྲག་ཡག་པོ་ཡོང་གི་འདུག་བ། ང་རང་ཚོ་རྡ་རམ་ས་ལ་དེ་བ་ལ་ཡང་དེ་འདྲའི་ཚོགས་ཀྱི་ཡིན་ན་ཡག་པོ་ཡོད་རེད། གཞིས་ཆགས་ཁག་ལ་དེ་འདྲའི་ཚོགས་ཀྱི་ཡིན་ན་ཡག་པོ་ཡོད་རེད་ཟེར་ནས། དཔེ་ཡི་གེ་ལ་དྭགས་བཞག་གནང་ཅིག་དེ་འདྲའི་བཀའ་གནང་མྱོང་ཡོད་རེད། དེ་ངས་ད་ག་ཚོད་འུར་མ་རེད། ཨོ་དེ་འདྲའི་ཅིག་རེད། དེ་འདྲའི་ལ་བརྟེན་ནས་ད་ལྟའི་ཆ་ལ་ཡིན་ན་རྡ་རམ་ས་ལ་ཡིན་ན་ཡང་དངོས་གནས་དྲང་གནས་དགེ་བཤེས་ལགས་དང་རྣམ་པ་ཚོ་སློབ་ཁྲིད་གནང་ནས་གང་ལ་གང་འཚམ་ཅིག་རེད། དངོས་གནས་རྒན་པ་ཡོད་རེད། གཞོན་པ་ཡོད་རེད། ཨོ་ཅིག་མདོ་སྔགས་ཅིག་དེ་ཚོའི་ཐོག་ལ་ཡང་བཤད་རྒྱུ་ཡོད་བསྡད་པ། ཡང་བཤད་པ་པག་པག་བཤད་པ་གཅིག་པོ་མ་ཡིན་པ། ལག་ལེན་ལ་བཀལ་ཏེ་མཚམས་བསྙེན་སྒྲུབ་ཡང་བྱས། ཨོ་དེ་འདྲ་དེ་འདྲ་ཡོད་བསྡད་པ། ཡག་པོ་དེ་འདྲ་ཡོད་རེད། ཨོ་ད་དཔེ་དེ་ནང་བཞིན་ཅིག་གི་ད་ལན་ཁྱེད་རང་ཚོ་དངོས་གནས་ཞི་གནས་སྐོར་བཤད་སོང་། སེམས་བསྐྱེད་སྐོར་བཤད་སོང་། དལ་འབྱོར་སྐོར་བཤད་སོང་། ཁུངས་དེ་ཚོ་ལུང་དེ་ཚོ་དྲངས་སོང་། ང་ནི་ཡིད་འཕྲོག་པོ་ཞེ་པོ་བྱུང་། ད་དེ་དངོས་གནས་དྲང་གནས་ཀྱི་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རེ་གནང་པ་ནང་བཞིན་ཅིག་གི་ད་དེ་འགྲུབ་པ་ཅིག་ཏན་ཏན་རེད། ད་དེ་མི་ནི་སོ་ཊ་ལ་ཡང་འདི་འདྲའི་ཅིག་ཡག་པོ་ཅིག་གི་ཡར་རྒྱས་ཅིག་བྱུང་པ་ཡིན་ན། རྗེས་ལ་ཡང་ནིའུ་ཡོག་ཡིན་ན་རེད། སན་ཕྲེན་སི་ཀོ་ཡིན་ན་རེད། དེ་འདྲའི་ཅིག་བོད་རིགས་སྤྱི་ཁང་མང་པོ་ཡོད་རེད། དེ་གའི་དེ་ལ་ཡང་དངོས་གནས་དཔེ་མཚོན་ཅིག་མིག་དཔེ་བསྟན་ས་ཅིག་ཏན་ཏན་ཡོང་གི་རེད་བསམ་གི་འདུག་དེ་འདྲའི་ཅིག་བྱུང་པ་ཡིན་ན། མང་ཚོགས་ཀྱི་ནང་ཆོས་གོ་རྟོགས་བཟང་རུ་འགྲོ་གི་རེད། མང་ཚོགས་ཀྱི་ནང་ཆོས་གོ་རྟོགས་བཟང་རུ་འགྲོ་བ་དེའི་ཚོད་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་ང་ཚོའི་གཞོན་སྐྱེས་ཕྲུ་གུ་དེ་གས་དེ་གས་ནང་ཆོས་སྐོར་ལ་ཡང་གང་ལ་གང་འཚམ་བཤད་ཐུབ་ཡོང་གི་རེད། ག་རེ་རེད་ཟེར་ན། ཕ་མ་ལ་བཤད་རྒྱུ་ཡོད་མཁན་ཅིག་ཆགས་པ་རེད་བ། ཕ་མ་ལ་བཤད་རྒྱུ་ཡོད་མཁན་ཆགས་ན་ཨ་མས་འདི་རེད་མ་རེད་ད། འདིའི་དོན་དག་འདི་རེད་ད། འདུག་སེ་མ་བཤད་ཡ་རོ། སྤུ་གུ་འགྲམ་དེ་ཡ་སྐད་ཆ་དྲིས་ནས་འདི་ཕྱག་འཚལ་བ་ག་རེ་རེད་ཅི་སུ། ཨོ་ཁ་ཁ་སྡོད་ཁ་ཁ་སྡོད། ཨོ་དེ་འདྲའི་ཟེར་ལབ་ན་ཕན་གྱི་མི་འདུག་བ། ཨོ་ད་འདི་དོན་དག་འདི་རེད་ད་ཟེར་ཅིག་འགྲེལ་བཤད་རྒྱག་ཡ། ད་དེ་འདྲའི་ཅིག་བྱུང་སོང་། ང་ཚོའི་མི་རབས་རྗེས་མ་དེ་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་རྩིས་སྤྲད་ཡ་ཅིག་དང་སོ་སོའི་འདི་ཕྱི་གཉིས་ཀྱི་ལམ་གང་ག་རྙེད་ཐུབ་ཡ་ཅིག་ཨོ་ད་ཞེ་པོ་ཅིག་ཡག་པོ་ཅིག་རེད་ཤག་ཨོ་ད་རྒན་ལགས་རྣམ་པ་ཚོ་སྐུ་ལས་ཅིག་བསྐྱོན་གྱི་ཡོད་རེད། དེ་ཐུགས་རྗེ་ཆེ་རེད། ཨ་ནི་རྒན་ལགས་རྣམ་པ་ཚོ་སྐུ་ལས་བརྒྱབ་ནས་སེམས་ཤུགས་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་སྤྱི་ཁང་གིས་མཚོན་པའི་ཨོ་དེ་འདྲས་དེ་འདྲས་ཀྱི་ཕྱིའི་མཐུན་རྐྱེན་ཡག་པོ་ཅིག་ཡོད་པ་ཡིན་ན་ཡང་སོ་སོ་ ང་ལས་ཀ་ལས་དགོས་ཀྱི་ཡོད། དངུལ་བསགས་དགོས་ཀྱི་ཡོད། ཁོམ་གྱི་མེད་ཟེར་ལབ་པ་ཡིན་ན་སློབ་དགོས་བསམ་ན་སློབ་ས་ཡོད་མ་རེད་བ། དེ་འདྲས་མ་ཡིན་པ་ཁྱེད་རང་ཚོ་གི་དོ་སྣང་ཅིག་བྱས་ཨ་ནི་ཁོམ་བྱས་པ་ཅིག་དཔེ་མི་སྲིད་པའི་ཡག་པོ་བྱུང་ཤག་འདུག་ད་རིམ་པས་རིམ་པས་ཨ་ནི་རྒྱལ་བ་དོན་གྱི་བདག་པོ་འདི་པ་མི་ནི་སོ་ཊ་ལ་ཆིབས་བསྒྱུར་གནང་སྲིད་ཀྱི་རེད། དེ་འདྲའི་སྐབས་ལ་ཡིན་ན་དངོས་གནས་སྒྲུབ་པའི་ཆོ་ག་ཕུལ་ཐུབ་ཡ་ཅིག་ཡོང་གི་རེད། གལ་ཏེ་དེ་ལྟར་མེད་ན་ཡང་ཡང་ཁྱེད་རང་ཚོ་སྐབས་རེ་སྐབས་རེ་ལ་ཡ་གནས་སྐོར་དང་སྦྲགས་ཀྱི་ང་ཚོ་མི་ནི་སོ་ཊ་ནས་ཡོང་བའི་རྒན་གཞོན་མི་30་གྲངས་ཅིག་ཡོད། སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་རིང་ཨ་ནི་བགྲོ་གླེང་ཅིག་ཆོས་ཀྱི་བགྲོ་གླེང་ཅིག་གཟིགས་འབུལ་ཅིག་ཞུ་ཆོག་པ་ཅིག་ཟེར་ནས་ཡ་དགའ་ལྡན་ཕོ་བྲང་ལ་སྙན་སེང་ཞུ་གི་ཡིན་ན། ཨོ་ད་དེ་ཡག་པོ་ཞེ་པོ་འདུག་དུས་ཚོད་བཏོན་ཤོག་གསུངས་ཏེ། དེ་བྱས་ནས་ཨ་ནི་མི་ནི་སོ་ཊ་ནས་ཡོད་པའི་བོད་མི་རྒན་གཞོན་དེ་གའི་དེ་རིང་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་མདུན་ལ་ཡ་སེམས་བསྐྱེད་སྐོར་ཞུས་པ་རེད། ཞི་གནས་སྐོར་ཞུས་པ་རེད། དལ་འབྱོར་སྐོར་ལམ་རིམ་སྐོར་ཞུས་པ་རེད། ད་དེ་ལས་ལྷག་པའི་མཆོད་པ་ཅིག་དེ་ག་ནས་ཡོད། ཨོ་ད་དེ་འདྲས་ཅིག་གི་སེམས་ཤུགས་ཨོ་དེ་འདྲས་གནང་། ཨ་ནི་མཐའ་མའི་མཐའ་སྡོམ་དེ། མཁྱེན་དགོས་རེད། མ་ཤེས་ན་ཆོས་ཀྱི་གནད་འགག་ཤེས་ཀྱི་མ་རེད། མཁྱེན་ཚར་བའི་གཞུག་གུ་དེ་ག་ཚད་ཐུབ་ཐུབ་ལག་ལེན་ལ་བསྟར་གནང་ཡ་དེ་གལ་ཆེན་པོ་རེད། ཐོས་པ་ཐོས་རྐྱང་ལ་ཕྱིན་ན་ཕན་གྱི་མ་རེད། འབྲོག་མོ་རིན་པོ་ཆེས་གསུངས་པ་རེད། ང་ཐོས་པའི་དུས་ན་བསམ་སྒོམ་བདོ། ང་བསམ་པའི་དུས་ན་ཐོས་བསམ་བདོ། ང་སྒོམ་པའི་དུས་ན་ཐོས་བསམ་བདོ། ང་བཀའ་གདམས་ཕྱོགས་ཆར་མ་སོང་བ་ཟེར་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཡིན་དེ་འདྲ་བྱེད་ཀྱི་ཡོད་གསུངས་ནས་ཨོ་དེ་འདྲ་གསུངས་པ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཡང་། ཐོས་པའི་དོན་ལ་ནུས་པ་དང་བསྟུན་པའི་ལག་ལེན་གནད་དུ་ཆེའོ་ཟེར་ནས་ཨོ་དེ་འདྲ་ལམ་རིམ་ནང་ལ་གསུངས་ཡོད་རེད། སོ་སོ་གང་ཤེས་པ་དེ་ནང་ནས་ཨ་ནི་སོ་སོ་ག་ཚོད་ཐུབ་ཐུབ་ལག་ལེན་ཅིག་བཀལ་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ལུང་པ་འདིའི་ནང་གི་ས་སྐྱེས་རྡོ་སྐྱེས་ཀྱི་ཨ་མི་རི་ཀའི་མི་ཇི་ལྟར་ཇི་སྙེད་ཅིག་ཡོད་རེད། དེ་གའི་དེ་གའི་ཨམ་ཅོག་གཉིས་བེད་སྤྱོད་བཏང་གི་ཡོད་རེད། མིག་གཉིས་བེད་སྤྱོད་བཏང་གི་ཡོད་རེད། ཡ་བོད་པའི་སྤྱི་ཚོགས་དེ་གའི་མི་དེ་གའི་དེ་གའི་དངོས་གནས་དྲང་གནས་ཁོ་རང་ཚོར་དམིགས་བསལ་གྱི་ཁྱད་ཆོས་ཀྱི་ཤེས་ཡོན་ཅིག་སྦྱང་རྒྱུ་འདུག་ད། དེ་དམིགས་བསལ་གྱི་ཤེས་ཡོན་གྱི་ཁྱད་ཆོས་ཅིག་སྦྱངས་པའི་མཇུག་དེ་ལ་རྒན་གཞོན་བར་གསུམ་གང་ག་ལོ་ཡ་རབས་སྤྱོད་བཟང་ཞེ་པོ་ཅིག་འདུག་བ། བླ་མ་དཀོན་མཆོག་ཞེ་པོ་ཅིག་འདུག་བ། དྲང་པོ་དྲང་བཞག་ཞེ་པོ་ཅིག་འདུག་བ། ཨོ། བཟོད་བསྲན་ཡག་པོ་ཅིག་འདུག་བ། ད་དེ་དངོས་གནས་ཁྱད་མཚར་ཅིག་འདུག་ཟེར་ཅིག་ད་དེ་བྱུང་སོང་ན་དངོས་གནས་དྲང་གནས་ལུང་པ་ལ་མིག་ལྟོས་ལ་ཕན་པ་ཟེར་ཅིག་བྱུང་བ་རེད། ཨོ་ད་དེ་འདྲ་ཅིག་ན་ངས་ཁ་རྒྱག་པ་མང་པོ་ཞུས་སོང་། ད་ཡིན་ན་ཡང་ལྷག་བསམ་རྣམ་དག་ཞུ་གི་ཡོད། ཨོ་ཐུགས་རྗེ་ཆེ། ད་ག་ཡིན། བཀའ་དྲིན་ཆེ། སློབ་ཕྲུག་རྣམ་པ་གང་ག་གདན་ལ་ཅིག་ཕེབས་རོགས་གྱིས། པར་ཅིག་རྒྱག་ཡ་ཡིན། གང་ག་མཉམ་དུ། ཆ་ཚང་གདན་ལ་ཕེབས་རོགས་གྱིས། སྐད་ཆའི་ནང་ལ་མང་པོ་ཅིག་ཡོད་རེད། ཐུགས་རྗེ་ཆེ། ཀེམ་ར་ལེན་མ་སོང་ད་ལའིབ་ཐོན་གྱི་མེད་དེ། རེད་རེད། ལའིབ་དེ་དེ་ངས་སེ་སེ་ཡོད་མ་ར་ད་ཀེ་ཁྱེད་དེ་ཅི་པ། ཀེམ་ར་ནས་ཅི་ལའིབ་ལ་རྒྱ་ཆུང་ར། ལའོ་ཅེ་ད། ཕི་ནིཤ་ཕྱི་དྲོ་ཅི་ར། ཡ་ཅུང་རེད། ལའོ་ཐུགས་རྗེ་ཆེ།